ཆོས་ཅན་བལྟས་པ་ཡིན་ན་དུག་སྦྲང་དེ་གིས་ང་ཚོ་ལ་ད་ཁྱོད་བཟོད་པ་ཅིག་སྒོམ་དང་ལབ་ངེས་སུ་རེད་ཞུ། ཁྱེད་རང་བཟོད་པའི་ཉམས་ལེན་པ་རེད་འདུག་བ། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཟེར་གི་འདུག་ད་ཁྱོད་བཟོད་པ་ཅིག་སྒོམ་དང་ང་། སྲོག་ཆགས་ཉམ་ཆུང་ཆུང་། ཁྲག་ཏོག་ཙམ་ཅིག་ལ་ཁ་སྐད་མི་འདུག་ཨ། ད་ཁྱོད་ཏོག་ཙམ་བཟོད་པ་སྒོམ་དང་། མི་གཞན་པ་ལས་ཨོ་སྐབས་དེ་དུས་ང་གནས་ཚུལ་འདི་འདྲ་ཅིག་བྱུང་སོང་། ད་ངས་དེ་དུས་བསམ་བློ་འདི་འདྲ་ཞིག་བཏང་ནས་ངའི་ཁོང་ཁྲོ་ག་ཡོད་ད་ག་ཐུག་གི་འདུག་ཟེར་བ། ད་དེའི་ཉམས་མྱོང་དེ་མི་ལ་བཤད་ཡ་དེ་ད་དེ་དངོས་གནས་ཕན་གྱི་ཡོད་རེད་མ་གཏོགས། སོ་སོའི་ཉམས་མྱོང་ག་གེ་མེད་ད་ག་ཚོད་དེ་དཔེ་ཆ་ནང་ཚུད་མཁན་དེ་ཡར་འགྲེལ་བཤད་ཡར་རྒྱབ་མར་རྒྱབ་ཚིག་འགྲེལ་རྒྱབ་དེ་དེ་གི་ཞེ་དྲག་ཕན་གྱི་ཡོད་ས་མ་རེད། ད་དེ་འདྲའི་སངས་རྒྱས་ཅིག་ག་འདྲས་ཡོད་ག་འདྲས་བྱུང་བ་རེད་ག་འདྲས་ཡོང་སྲིད་ཀྱི་རེད་ཟེར་དེ་དྲི་བ་དེ་དངོས་གནས་ང་ཚོ་ལ་དྲི་བ་ཆེན་པོ་ཆགས་ཀྱི་འདུག་བ། མི་ཚང་མ་ལ་ཐེ་ཚོམ་འདྲ་བོ་ཅིག་ཡོང་གི་འདུག་བ། ག་འདྲས་ག་འདྲས་ཡོང་གི་རེད་ཟེར་ད་དེ་དྲི་བ་དེ། ད་སྲོག་ཆགས་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་གཤིས་ཀ་འདྲ་བོ་དེ་བྱམས་བརྩེའི་རང་བཞིན་རེད་ཤག་ཟེར་ཁོ་ཚོས་ད་ཞིབ་འཇུག་མང་པོ་བྱས་ཡོད་རེད། ད་དེ་ལྟ་བུའི་ང་ཚོ་དལ་འབྱོར་དལ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཐོབ་མཁན་གང་ཟག་དེ་གིས་ད་བྱང་ཆུབ་སེམས་སྒོམ་ཐུབ་ཀྱི་རེད། སྒོམ་དགོས་ཀྱི་རེད། མ་སྒོམ་ན་གྱོང་ཆེན་པོ་ཡོང་གི་རེད་ཟེར་ད་དེ་དེ་གཉིས་སྦྱངས་ནས་ད་བྱང་ཆུབ་སེམས་སྒོམ་ཡ་དེ་མར་འཕྲོད་སྟངས་འདྲ་བོ་དེ་དེ་ནས་འཕྲོད་ཡོང་གི་འདུག། ཡག་པོ་གོ་གི་འདུག་ཨ། ཡ་ཡ། གོ་གི་འདུག། ད་འགྲིག་ཤག་དེ་ནས། ད་དེ་ནས་ང་ཚོ་ག་རེ་ཞུ་གི་ཡིན་ན་དེ། ད་སྤྱོད་འཇུག་གི་ང་ཚོ་དེ། ལེའུ་གལ་ཆེ་ཤོས་གཉིས་ནང་བཞིན་གསུངས་གནང་འདུག་ད་ང་ཚོ་མི་དགེ་ལེའུ་དྲུག་པ་བཟོད་པའི་ལེའུ་དང་། ལེའུ་བརྒྱད་པ་བསམ་གཏན་ལེའུ་གཉིས། ད་གཙོ་བོ་འདྲ་བོ་ཞིག་བརྩིས་གནང་གི་འདུག་ད་བཟོད་པའི་ལེའུ་གི་ཁོ་བརྗོད་བྱ་གཙོ་བོ་འདྲ་བོ་དེ་ང་ཚོ་ཁོང་ཁྲོ་དགག་ཡ་དེ་གསུངས་བསྡད་ཡོད་རེད། ཁོང་ཁྲོ་ག་འདྲ་སེ་བཀག་དགོས་རེད་ཟེར་བ། དེ་བྱེད་དུས་ད་དེ་རིང་ང་ཚོ་ཁོ་ས་ག་ཟླ་བ་ད་ཚེས་པ་2་འཁེལ་གྱི་འདུག་དེ་དང་འབྲེལ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ཅིག་ད་ང་ཚོ་མི་སྤྱོད་འཇུག་སྦྱངས་ནས་ས་ག་ཟླ་ནང་ང་ཚོ་གི་ད་ཅིག་ཁས་ལེན་དམ་བཅའ་འདྲ་བོ་ཅིག་ཅིག་ང་ཚོ་ཚང་མས་དེ་ཅིག་ཞུས་ན་རེད་བ། ད་དམ་བཅའ་འགལ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད་དེ། རེད་བ། དམ་བཅའ་འགལ་ཡ་ཉེན་ཁ་ཆེན་པོ་ཡོད་རེད། ད་དཔེར་ན་ང་ཚོ་གཞན་འགལ་དགོས་མི་འདུག་རེད་བ། ཨ་ལས་ང་རང་ཚོ་ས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 ོ་བསྡད་ས་ཁོར་ཡུག་དཔེར་ན་ང་ཚོ་རྒྱ་གར་ལྷོ་ཕྱོགས་འདྲ་བོ་ཡིན་པས་ན། འདི་ཁོ་ག་དུས་ཡིན་ན་ཁོ་ལས་སླ་པོ་བྱས་ནས་ང་ཚོ་ཅིག་སུན་པོ་འདྲ་བོ་དང་ཅིག་ག་རེ་ཟེར་དགོས་རེད། ཁོ་ཁོང་ཁྲོ་ལངས་ཡ་གི་རྐྱེན་བྱེད་མཁན་གྱི་ཅིག་རྟག་པར་ཡོང་གི་འདུག་བ། མཐོ་དམན་དྲག་ཞན་ཚང་མ་ལ་ཁོ་ཁོང་ཁྲོ་ལངས་མཁན་བཟོ་འདྲ་ཅིག་ཡོང་གི་འདུག་བ། ད་དེ་ག་རེ་ཤག་ལྟ་དུས་ཙམ་པ་ནི་དུག་སྦྲང་དེ་ཅིག་རེད་ཤག་ཡང་། ཁོ་ཆུང་ཆུང་རེད་བ། ཁོ་དུག་སྦྲང་དེ་ཅིག་རེད་ཤག་འདི་དུག་སྦྲང་དེ་ཅིག་ཉེ་དུས་ཙམ་པ་ནི་ཁོ་པའི་སྔས་མགོ་ཁྲིད་དེ་ཡོང་བྱས་སེར་ཞེས་ཁོ་སྐད་འདྲ་ཅིག་དེ་བརྒྱབ་ནས་གཉིད་ཡར་དཀྲོགས། ཨ་ནི་སོ་ཅིག་ཡར་བརྒྱབ། དེ་ནི་གཉིད་དེ་དཀྲོགས་ནས་འདི་ནི་བྱས་ནས་ཁོ་དེ་སུན་པོ་བཟོས་ནས་འདི་གི་ཁོང་ཁྲོ་ལངས་གི་འདུག་བ་ཡ། འདི་བྱེད་དུས་ང་ཚོ་ལ་ཕྱོགས་གཅིག་བལྟས་པ་ཡིན་ན་དུག་སྦྲང་འདི་གིས་ང་ཚོ་ལ་ད་ཁྱོད་བཟོད་པ་ཅིག་སྒོམ་དང་ལབ་མཁན་བཟོ་འདྲ་ཅིག་གོ། ཁྱེད་རང་བཟོད་པའི་ཉམས་ལེན་པ་རེད་འདུག་བ། བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་ཟེར་གི་འདུག་ད་ཁྱོད་བཟོད་པ་ཅིག་སྒོམ་དང་ང་། སྲོག་ཆགས་ཉམ་ཆུང་ཆུང་། ཁྲག་ཏོག་ཙམ་ཅིག་ལ་ཁ་སྐད་མི་འདུག་ཨ། ད་ཁྱོད་ཏོག་ཙམ་བཟོད་པ་སྒོམ་དང་ལབ་མཁན་བཟོ་འདྲ་ཅིག་ང་ཚོ་ལ་བཟོད་པ་སྒོམ་མཁན་གྱི་གོ་སྐབས་སྤྲད་བཟོ་འདྲ་ཅིག་འདུག་བ། དེ་ཁྱད་མཚར་འདུག་བ། ད་དེ་བྱེད་དུས་ང་ཚོ་གིས་ད་ད་ལྟ་ག་རེ་ཞུ་ཡ་ཡིན་ལབ་ན། ས་ག་ཟླ་འདི་ལོ་འདི་གི་ས་ག་ཟླ་ནང་ལ་ང་ཚོ་གིས་ད་ཁོང་ཁྲོ་མ་ཟ་ཡ་གི་ད་ཐབས་ཤེས་གཙོ་བོ་བྱེད་ཀྱི་ཡིན་ཟེར་བ། ད་ཉམས་ལེན་གཙོ་བོ་དེ་ཉིན་རེ་ཉིན་རེ་ནང་ལ་ང་རང་ཁོང་ཁྲོ་མ་ཟ་ཡ་གི་ཉམས་ལེན་དེ་གཙོ་བོ་བྱེད་ཀྱི་ཡིན་ཟེར། ད་དེ་ང་ཚོ་རྩ་བའི་བསྟན་པའི་བདག་པོ་སྟོན་པ་ཐུགས་རྗེ་ཅན། ང་ཚོའི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ། དེ་ནས་ད་ང་ཚོ་སྐབས་སུ་བབ་སྤྱོད་འཇུག་མཛད་པ་པོ་བྱང་ཆུབ་སེམས་དཔའ་རྒྱལ་སྲས་ཞི་བ་ལྷ། ད་ཁོང་རྣམ་པ་ཚོ་ལ་སྒྲུབ་པའི་མཆོད་པ་འདྲ་བོ་ཅིག་དེ་ལྟར་ང་ཚོ་འདི་ཁོང་ཁྲོ་མ་ཟ་བ་བྱེད་ཀྱི་ཡིན་ཟེར་བ་དེ་དམ་བཅའ་ཅིག་བཞག་ད་གལ་སྲིད་ཁོང་ཁྲོ་ད་མ་ཟ་དམ་བཅའ་བཞག་ད་ཡང་ང་ཚོ་ཏན་ཏན་ཟ་གི་རེད། ད་ལྟོས་བ་ད་ཟ་བ་ཡིན་ན་ང་ཚོ་རྐྱེན་ག་རེ་གིས་ཟ་སོང་། དེ་ཟ་དགོས་ཡག་གི་ང་ཚོ་དེ། ཁོང་ཁྲོ་ཟ་ཡག་གི་ང་ཚོ་དེ་གཉེན་པོ་བསྟེན་མ་ཐུབ་ཡག་གི་རྐྱེན་རྩ་ག་པར་ཐུག་སོང་ཚང་མ་དེ་ཟིན་བྲིས་རྒྱག་ཡིན་ད་ང་ཚོ་རོ། ཟིན་བྲིས་རྒྱག་དགོས་ད། དེ་རིང་ཉིན་གུང་རྒྱབ་དེ་བ་ཁོང་ཁྲོ་ཟ་བ་ཡིན་ན་ཁོང་ཁྲོ། དེ་རིང་ཉིན་གུང་རྒྱབ་ཆུ་ཚོད་དེ་རིང་ཅིག་ལ་ང་ཁོང་ཁྲོ་ཅིག་ཟ་སོང་། ད་དེ་ལས་སླ་པོ་ཡོད་མ་རེད་ད། དྲན་པ་དང་ཤེས་བཞིན་བསྟེན་དགོས་ར་ང་ཚོ། དྲན་ཤེས་བསྟེན་ནས་མ་གཏོགས་ནམ་རྒྱུན་ན་ང་ཚོ་ཁོང་ཁྲོ་ཟ་བསྡད་ཡ་དེ། ཁོ་རང་ཅིག་ཁོ་རང་ཟ་ན་འགྲིག་པའི་བཟོ་འདྲ་བྱས་ནས་ད་དཔེ་རྒྱུན་ཆགས་མ་ད་རྒྱུན་ཆགས་བཟོ་འདྲ་སོང་ནས་དཔེ་སྣང་མེད་བཏང་བཞག་གི་ཡོད་རེད་བ། ད་ད་ལྟ་འདི་འདྲ་མ་ཡིན་པ་བྱས་ནས་ང་ཚོ་གི་ཁོང་ཁྲོ་ཁོ་ཟ་ཡ་རྐྱེན་དེ་ག་རེ་གིས་བྱས་སོང་། རེད་བ། མ་ཟ་ཡ་ཐབས་ཤེས་སོ་སོ་གི་ཅིག་གཉེན་པོ་རེ་ཅིག་བསྟེན་ག་བྱས་སོང་བྱས་མ་སོང་བསམ་ཚེ་ང་ཚོ་གཉེན་པོ་ཁོ་རང་བསྟེན་ལོང་ཡོད་མ་རེད། ཁོང་ཁྲོ་ལྷང་ཟ་འགྲོ་གི་རེད་བ། དེ་བྱེད་དུས་ཟ་ཡ་གི་རྒྱུ་དང་རྐྱེན་དང་ཨ་ནི་གཉེན་པོ་སྐབས་དེ་དུས་གཉེན་པོ་བསྟེན་མ་ཐུབ་ཡ་གི་སོ་སོ་གི་ནོར་འཁྲུལ་འདྲ་པོ་ག་རེ་བྱས་ཤག་རེད་བ། འོ་ད་དེ་ཚང་མ་དྲན་ཤེས་ཀྱིས་ཟིན་པ་བྱས་ནས་ང་ཚོ་ཟིན་བྲིས་རྒྱབ་མར་བྲིས། ད་དེ་ན་ང་ཚོ་སྤུ་གུ་ཆུང་བ་དེ་ཚོ་ཡོད་རེད་པས། ཡོད་ཀྱི་མ་རེད། སློབ་གྲྭ་ཕྲུ་གུ་ཚོ་ཡོད་རེད་པ། ཁོ་ཚོ་ཡོད་ན་ཁོ། ཁོ་ཚོ་དེ་ལའིབ་ལྟ་མཁན་དེ་འདྲ་ཡོད་ན། ཕེ་སི་བུག་ནང་པ་དེ་འདྲ་ཟེར་བསྡད་མཁན་དེ་འདྲ་ཡོད་ན་ང་ཚོ་གཅིག་པ་རེད་ད། ད་ལྟ་དེ་ག་ས། ཁྱོད་ཚོས་དེ་སོ་སོ་སོ་གི་དོ་སྣང་ཅིག་སྤྲད་རོགས། དོ་སྣང་ཅིག་སྤྲད། ད་དེ་ཡིན་དུས་ང་ཚོ་མི་ཚེ་ནང་གི་དགྲ་སྡུག་ཤོས་ཟེར་ན་ཡང་མི་འདུག་ང་ཚོ་ལ་རྙོག་དྲ་བཟོ་མཁན། ང་ཚོ་མ་སྐྱིད་པ་བཟོ་མཁན། མི་ཚེ་མ་སྐྱིད་པ་བཟོ་མཁན། མི་ཚེ་དོན་དང་ལྡན་པ་མ་ཡིན་པ་བཟོ་མཁན་སྡུག་ཤོས་དེ་ད་ཁོང་ཁྲོ་དེ་རེད་དོ། ད་ཡིན་པ་ད་འོག་ལ་སྤྱོད་འཇུག་གི་ལེའུ་དྲུག་པ་བཟོད་པའི་ལེའུ་ནང་ལ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསལ་སྟོན་གནང་གི་རེད། དེ་ཡིན་དུས་ང་ཚོ་ད་ཁོང་ཁྲོ་མ་ཟ་ཡ་ཅིག་བྱེད་དགོས་ཟེར་ད་དེ་འདྲའི་དམ་བཅའ་བཞག་ཡ་རེད་རོ། ཐབས་ཤེས་བྱེད་ཀྱི་ཡིན་ཟེར་ད། གང་ཐུབ་ཐུབ་ཐབས་ཤེས་བྱེད་ཀྱི་ཡིན་ཟེར་དེ་དམ་བཅའ་བཞག་དགོས་རེད་ད། ད་དེ་བྱེད་དུས་ད་ཁོང་ཁྲོ། ས་ག་ཟླ་ནང་ལ་ཁོང་ཁྲོ་ཐེངས་མ་ག་ཚོད་ཟ་རྗེས་ལ་ས་ག་ཟླ་རྫོགས་ཟིན་ན་མ་བལྟས་ནས་ཨ་ནི། དེ་སོ་སོའི་མི་གཞན་དག་ལ་ཕར་ངས་དེ་དུས་ཨ་ནི། ཁོང་ཁྲོ་ཅིག་ཟས་བྱས་ཏེ་དེ་དུས་ངས་དྲན་ཤེས་ཀྱིས་ཟིན་མི་འདུག་བརྗེད་ཐུབ་པ་ཅིག་དྲན་སོང་ཡ་འགྲོ། མི་གཞན་དག་གིས་ཁྱོད་དེ་དུས་རླུང་ལངས་སོང་བ་ཟེར་མི་ཚོ་གིས་ཧ་གོ་སོ་སོ་ཧ་མ་གོ་དེ་ཡོང་གི་འདུག་ཡ། ད་དེ་འདྲས་ཀྱི་བྱས་ཙང་ང་ཚོ་དྲན་ཤེས་ཀྱིས་གང་ཐུབ་ཐུབ་ཨ་ནི་དྲན་པ་དང་ཤེས་བཞིན་སྤྱང་པོ་དགོས་ཀྱི་རེད། ད་འོག་ལ་ང་ཚོ་དེ་ཤེས་བཞིན་གྱི་ལེའུ་ཟུར་དུ་སླེབས་ཀྱི་རེད་བ། དེ་ནང་ལ་ཤེས་བཞིན་བསྟེན་ཚུལ་འོག་ལ་སླེབས་ཀྱི་རེད། ད་གང་ཤེས་ང་ཚོ་དེ་འདྲའི་འདྲ་བོ་ཅིག་བྱས་ན་མ་གཏོགས་ཉིན་མོ་ཐམས་ཅད་ལ་མ་ཅིག་བཅུད་ཅིག་ལ་ང་ཚོ་རྒྱབ་ཐུབ་ཀྱི་མ་རེད་ད་རེད་བ། ད་ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། འགྲན་སེམས་ཡོད་རེད། འདོད་ཆགས་ཡོད་རེད། ད་དེ་ལ་སོགས་པ་དེ་ལ་སོགས་པ་ང་ཚོ་ཉོན་མོངས་མང་པོ་ཞེ་དྲག་ཡོད་རེད་བ། ད་དེ་ནང་ལོགས་ནས་ད་རྩ་ཉོན་དྲུག་ནང་ལོགས་ནས་ང་ཚོ་ཁོ་དམག་རྒྱལ་ཁ་ཤོས། ཨ་ནི་རྒྱུན་ལྡན་ནས་ཁོ་འབྱུང་ཆོག་ཆོག་ད་སྡིག་པ་ནང་ནས་སྡིག་པ་སྟོབས་ཆེ་ཤོས་དེ་གསུངས་པ་ད་སྤྱོད་འཇུག་ནང་ལ་རེད་བ། ཞེ་སྡང་ལྟ་བུ་སྡིག་པ་མེད། བཟོད་པ་ལྟ་བུ་དཀའ་ཐུབ་མེད་ཟེར་འོ་ལ་ད། ལེའུ་དྲུག་པ་འགོ་བཙུགས་འོང་དུས་དེ་ནས་མར་འགོ་བཙུགས་ཡོང་གི་རེད་བ། བྱས་ཙང་ཞེ་སྡང་དེ་ཞེ་སྡང་ཁོང་ཁྲོ་དེ་སྡིག་པ་ཆེ་ཤོས་ནང་ལ་བརྩི་གི་འདུག་བ། སྡིག་པ་ཆེ་ཤོས་ཡིན་པ་ལ་རྒྱུན་ལྡན་དུ་ཁོ་ནི་ང་ཚོར་ཡོང་བསྡད་ཡ་ཅིག་ད་མཚམས་མེད་ལྔ་དང་འདི་ཚོ་དྲངས་ཏེ་ཕ་བསད་པ་དང་མ་བསད་པ་ཟེར་འདི་ཚོ་ཧ་ལམ་མི་སྐྱ་ལས་ཞེ་དྲག་ཡོང་གི་ཡོད་མ་རེད། རེད་བ། ད་སྨྱོན་པ་འདྲ་ཞིག་ཡིན་ན་མ་གཏོགས་ཕ་བསད་མ་བསད་ཟེར་ཡ་དེ་ཉུང་ཉུང་རེད་བ། ཡ་ད་བསད་མཁན་དུ་ཡོད་རེད་ད། ཉུང་ཉུང་ཡོད་རེད་བ་ད། ད་དགྲ་བཅོམ་པ་བསད་ཟེར་ཡ་དེ་དགྲ་བཅོམ་པ་ཨ་ལས་འཇིག་རྟེན་ཁམས་དགྲ་བཅོམ་པ་ཅིག་འཕྲད་དགོས་རེད་བ། དེ་འཕྲད་ཡ་དེ་དཀའ་ལས་ཁག་པོ་རེད། དེ་ཚོ་ཁག་པོ་རེད། དེ་བཞིན་པའི་སྐོར་ལ་ངན་སེམས་ཀྱི་ཁྲག་ཕྱུང་ཟེར། དེ་བཞིན་པའི་སྐོར་ལ་ངན་སེམས་ཀྱི་ཁྲག་ཕྱུང་བའི་མཚམས་མེད་ལས་བསགས་པ་ལ། དེ་བཞིན་པ་སྐུ་དངོས་སུ། སྟོན་པ་སངས་རྒྱས་སྐུ་དངོས་སུ་བཞུགས་པའི་སྐབས་ཤིག་ཡིན་དགོས་པ་རེད། དེ་ནི་སྟོན་པ་ཞལ་བཞུགས་ཡོད་མ་རེད། ད་ག་ནང་བཞིན་གྱི་དེ་ནི། དགེ་འདུན་གྱི་དབྱེན་བྱེད་པའི་མཚམས་མེད་ཀྱི་ལས་བསགས་དེ་ཚོས་ང་ཚོ་ཞེ་དྲག་བསགས་འདི་འདྲའི་དཀྲུག་ཤིང་ཆེན་པོ་བརྒྱབ་ནས་བྱེད་ཐུབ་ཀྱི་མ་རེད། དེ་བསགས་ཐུབ་ཀྱི་མ་རེད་ད། ཞེ་དྲག་མི་འདུག་ཨ་རོ། ཁོ་མཚམས་མེད་ལྔ་ཟེར་དེ་ཚོ་སྡིག་པ་ཞེ་དྲག་ཆེན་པོ་རེད་དེ། ང་ཚོ་ལ་དེ་འདྲའི་འབྱུང་ཉེ་པོ་གང་ཡང་མ་རེད་ད། ད་ཉིན་རེ་ཉིན་རེ་ལ་འབྱུང་ཉེ་ཤོས། རོ། འབྱུང་ཉེ་ཤོས། གནོད་ཤོས་འདྲ་པོ་དེ་འདི་ཆགས་ཀྱི་འདུག་ག་རེ་ཟ། ཁོང་ཁྲོ་དེ་ཆགས་ཀྱི་འདུག་ཞེ་སྡང་ཆགས་ཀྱི་འདུག་དེ་ཡིན་དུས་ད་ང་ཚོ་གི་དུག་སྦྲང་ཅིག་སླེབས་པ་ཡིན་ན་དུག་སྦྲང་དེ་ལ་བཟོད་པ་སྒོམ་ཐུབ་ཀྱི་འདུག་ལྟ་དགོས་འདུག་དུག་སྦྲང་གིས་ང་ཚོ་ལ་བཟོད་པ་སྒོམ་ས་གི་གོ་སྐབས་འདྲ་པོ་ཞིག་ཁོས་སྤྲད་ཀྱི་འདུག་ཟེར་ར། ཁོང་ཁྲོ་ལངས་ཡོང་གི་འདུག་ད་གཉིད་སྐྱིད་པོ་ཞིག་མ་ཉལ་དགོས་ཟེར་ན་ཙམ་པ་ནི་ཨ་མཆོག་ཁྲིད་ལ་ཁོ་ཡོང་ས་དེ་ཁོ་ཨ་མཆོག་ཁྲིད་དེ་པ་ཡོང་གི་འདུག་ག་ཡིན་ན། རྐང་པ་མ་ཕྱི་ལོགས་བཏོན་ན་རྐང་པར་སོ་རྒྱག་འོང་ད། ཡིན་གཅིག་མིན་གཅིག་ཨ་མཆོག་ཁྲིད་སྐོར་སེང་སེང་ཡོང་ཁོ་ཨ་མཆོག་ཁྲིད་དེ་སྐད་རྒྱག་གི་འདུག་ད་ཁྱོད་བཟོད་པ་སྒོམ་ཡོང་ཟེར་ཟེར་གྱི་འདུག་དེ། སོ་རྒྱག་རྒྱག་ཅི་ཙམ་འདི་བྱེད་དུས་ཁོ་ཕར་འགྲོ་ན་མགོ་ཚོས་ཡོང་དུས་ཕར་འགྲོ་ན་མགོ་ཚོས་ཡོང་དུས་ཐེངས་མ་གཅིག་འགྲོ་གཉིས་འགྲོ་གསུམ་འགྲོ་ཨ་ནི་བར་ཅིག་ཅིག་བྱེད་ཀྱི་འདུག་ཨ་ཡ། མི་འདུག་ཨ། ཁོ་དུག་སྦྲང་གོ་དུས་བྱེད་ས་སྐད་མི་འདུག་འོ་ད་དེ་འདྲ་བ་རེད་ད། ད་དེ་ཡིན་དུས་ང་ཚོ་གི་འདི་སོ་སོ་སོའི་གི་དེབ་ཅིག་དང་སྨྱུ་གུ་ཅིག་བཞག་ནས་ཨ་ནི་ས་ག་ཟླ་ནང་ལ་ཁོང་ཁྲོ་ད་འདི་ད་ཅི་ཡང་མ་ཟ་དགའ་ཐུབ་ན་ད་ཞེ་པོ་རེད་ད་ང་ཚོ། རེད་བ། ཁོང་ཁྲོ་ཅི་ཡང་མ་ཟ་འདི་དགའ་ཐུབ་ན་ད་ཞེ་པོ་རེད་ད། དེ་རྒྱལ་ཁ་ཆེན་པོ་ཞེ་པོ་རེད་ད་དེ། རེད་བ། ཅི་ཉི་མ་ཉི་མ་ལ་ཌོ་ལར་ས་ཡ་མང་པོ་བཟོས་པ་ལས་འདི་གི་རིན་ཐང་ཆེ་ཡོད་རེད་ད་ང་ཚོ། རེད་བ། ད་ཚོང་པ་དེ་ཚོ་ཡིན་ན་ཁོ་ཚོ་ཚོང་བརྒྱབ་ནས་ཅིག་ཉི་མ་རེ་ལ་ད་དགོང་དག་གྲངས་ཀ་རྒྱག་ཡ་འགྲོ་བ་དེ་ཌོ་ལར་གྲངས་ཀ་རྒྱག་ཡ་རེད་བ། ད་ང་ཚོས་ཚོང་གཞན་པ་སྐད་རྒྱག་དགོས་མ་རེད། ད་ད་ལྟ་དེ་དམག་དང་མ་སོང་ན་ཁོང་ཁྲོ་ལ་རྒྱག་དགོས་ཀྱི་འདུག་བསམ་པ་ནི་ཁོང་ཁྲོས་ཨ་ནི་ང་ཚོ་ཕམ་མ་བཅུག་པ་བྱས། དེ་ལས་ང་ཚོ་ཉིན་ལྟར་རེ་བཞིན་དེ་ནས་མར་མུ་མཐུད་ནས་ས་ག་ཟླ་ཆ་ཚང་རྒྱལ་ཁ་ཐོབ་ན། ད་དེ་གི་ཉམས་མྱོང་གི་ཐོག་ནས་ཨ་ནི་མུ་མཐུད་ནས་ང་ཚོ་གི་དམག་དང་མ་སོང་ན། དེ་ནས་ཁོ་མུ་མཐུད་ནས་ཁོང་ཁྲོ་ལ་ཁ་གཏད་རྒྱག་ཡ་གི་འདི་རེ་བ་ཡོད་རེད། ད་འདི་རེད། ད་རྗེས་ལ་ང་ཚོ་སྤྱོད་འཇུག་བཟོད་པའི་ལེའུ་ད་མཉམ་དུ་སྦྱང་གི་རེད་བ། འོ་འདི་འདྲ་བྱེད་དུས་འདི་རེ་བ་ཆེན་པོ་ཡོད་ཟེར་བ། ད་དེ་ང་ཚོ་ས་ག་ཟླ་ནང་གི་འདི་ག་ཡིན་གོ། དེ་ཕྱོགས་བཅུ་རྒྱལ་བ་སྲས་དང་བཅས་པ་ལ་ཕུལ་ཡ་གི་སྒྲུབ་པའི་མཆོད་པ་གོང་ན་མེད་པ་དེ་དེ་ཆགས་ཀྱི་རེད་ཟེར་བ། གཞན་པ་གས་ཆགས་ཀྱི་མ་རེད་ཟེར། ད་ཁོང་ཁྲོ་མ་ཟ་ཡ་གི་ད་ཐབས་ཤེས་ད་ག་རང་ང་ཚོ་ད་རིག་པ་བསྒྲིམས་ནས་རེད་བ། ད་ག་རེ་བསྒྲིམ་རྒྱུ་ཡོད་ན་བསྒྲིམ། ད་ང་ཚོས་གཉེན་པོ་བསྟེན་ནས་གཉེན་པོ་ག་འདྲ་འདྲ་བ་ཞིག་སོ་སོ་གིས་བེད་སྤྱོད་བྱས་ནས་སྐབས་དེ་དུས་ཁོང་ཁྲོ་འགག་ཐུབ་ཀྱི་འདུག་དེ་ལྟ་དགོས་ཀྱི་འདུག་ཉམས་མྱོང་ནང་ལ་ཁྱེད་ཟིན་བྲིས་རྒྱབ། མི་གཞན་པ་ལས་ཨོ་སྐབས་དེ་དུས་ང་གནས་ཚུལ་འདི་འདྲ་ཅིག་བྱུང་སོང་། ད་ངས་དེ་དུས་བསམ་བློ་འདི་འདྲ་ཞིག་བཏང་ནས་ངའི་ཁོང་ཁྲོ་འགག་ཡོད་ད་འགག་ཐུབ་ཀྱི་འདུག་ཟེར་བ། ད་དེའི་ཉམས་མྱོང་དེ་མི་ལ་བཤད་ཡ་དེ་ད་དེ་དངོས་གནས་ཕན་གྱི་ཡོད་རེད་མ་གཏོགས། སོ་སོའི་ཉམས་མྱོང་ག་གེ་མེད་ད་ག་ཟེར་དེ་དཔེ་ཆ་ནང་ཚུད་མཁན་དེ་ཡར་འགྲེལ་བཤད་ཡར་རྒྱབ་མར་རྒྱབ་ཟིན་བྲིས་རྒྱབ་དེ་དེ་གི་ཞེ་དྲག་ཕན་གྱི་ཡོད་ས་མ་རེད། དེ་ཕན་གྱི་ཡོད་ས་མ་རེད། བྱས་ཙང་དེ་ཡིན་དུས་ད་ང་ཚོས་དེ་ས་ག་ཟླ་དུས་དྲན་སྲུང་བརྩི་ད་ལྟ་སྤྱོད་འཇུག་སྦྱངས་པ་དང་ཆབས་ཅིག་ལ་ཡང་ང་ཚོས་ཉི་མ་ཉི་མ་རེ་ལ་ཅིག་ཅིག་བྱེད་དགོས་རེད་ད། གནད་འགག་ཆེ་ཤོས་ཅིག་བྱེད་དགོས་རེད། གོ་སྐབས་དམ་འཛིན་བྱས་ནས། འོ་དེ་བྱས་ཡ། ད་དེ་དེ་བར་དུ་ང་ཚོ་ས་ག་ཟླ་བ་གི་ང་ཚོ་ལས་འགན་འདྲ་བོ་གལ་ཆེ་ཤོས་དེ་ང་ཚོ་དེ་དམ་བཅའ་བཞག་ནས། རེད་བ། དམ་བཅའ་བཞག་ནས་ཨ་ནི། ད་དེ་བྱེད་དགོས་ཡོད་བསམ་ནས་ང་ཚོ་དེ་དེ་བྱེད་དགོས་ཡོད་ད། རེད་བ། ང་ཡིན་ན་ད་དེ་ཟིན་བྲིས་རྒྱག་དགོས་བསམ་ནས་ཡོད་དེ་ཟིན་བྲིས་བརྒྱབ་རེད་བ། ཁོ་གཉེན་པོ་བསྟེན་ཡ་ཐབས་ཤེས་བྱས། གཉེན་པོ་བསྟེན་ཐུབ་སོང་ན་དེ་གཉེན་པོ་དེ་མར་ཟིན་བྲིས་བརྒྱབ། ཨ་ནི་ཁོང་ཁྲོ་ལས་ཕམ་སོང་ན་ཁོ་ཕམ་པའི་རྒྱུ་དང་རྐྱེན་དང་གནས་སྐབས་ག་རེ་ཅིག་གི་ཐོག་ནས་སོ་སོ་ཕམ་སོང་ཕམ་ཁ་དེ་ཤེས་དགོས་ཀྱི་འདུག་ད་དམག་ལ་འགྲོ་དུས་ཙམ་པ་ནས་དམག་དེ་ཕམ་པའི་སྐབས་ལ་ག་འདྲས་སེ་ཕམ་སོང་ཟེར་དེ་ཁོ་ཚོ་དམག་སྦྱོང་སྤྲད་མཁན་དེ་ཚོས་ལྟ་གི་ཡོད་རེད། ད་ཁྱོད་ཚོ་ག་འདྲས་སེ་ཕམ་སོང་ཟེར་བ། ང་ཚོ་དེ་འདྲས་དེ་འདྲས་བྱས་ནས་ཕམ་སོང་དེ་མ་འོངས་པ་ཁོ་ཕམ་ཁ་མི་འཁོར་ཡ་ཁོ་ཚོ་དེ་གི་དམག་གི་སྲིད་ཇུས་ཀྱི་འདི་ནང་ལ་སྦྱོང་བརྡར་གསར་པ་དེ་འདྲས་བླུགས་ནས་རེད་བ། སྦྱོང་བརྡར་གསར་པ་ཅིག་སྤྲད་ནས་ཨ་ནི་ཁོ་དེ་དམག་དེ་ཡར་རྒྱས་གཏང་དགོས་རེད་བ། ད་དེ་འདྲ་བྱེད་དགོས་རེད། ང་ཚོས་ཁོ་ཁོང་ཁྲོ་གི་དང་ཅིག་འཛིང་ནས་ཁོང་ཁྲོ་ལས་ད་ད་ལྟ་ཤོར་གི་རེད། ད་ང་ཚོ་ཐོབ་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། ད་རེད་དེ་ཁོ་སེམས་ཤུགས་ཆག་དགོས་མ་རེད་བ། སེམས་ཤུགས་ཆག་དགོས་མ་རེད། ད་དེ་འོག་ལ་སེམས་ཤུགས་མ་ཆག་ཡ་དེ་ང་ཚོ་འོག་ལ་མར་དེ་ཤོར་དགོས་བསམ་འདོད་ཡོད། ད་དེ་ནས་མར་ང་ཚོ་འདི་ཡན་ཆད་ཀྱི་ཁ་སང་མཚན་གྱི་དོན་དང་ཨ་ནི་འགྱུར་ཕྱག་འདི་ཕྱིན་སོང་ཡོད། ད་དེ་ནས་མར་ང་ཚོ་མཆོད་པར་བརྗོད་པའི་གཞུང་དང་བརྩམ་པར་དམ་བཅའ་བའི་གཞུང་དང་འདི་ཚོ་སྐོར་གླེང་གི་འདུག་ད་དང་པོ་དེ་མཆོད་བརྗོད་ཀྱི་གཞུང་དེ་རེད་ཤག་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ། གུས་པས་ཕྱག་འཚལ་ལོ་བྱས་རེད་བ། ད་ང་ཚོ་ཏེ་ཟེར་དེ་ཁོ་ལྷག་མ་འདྲེན་པའི་ཚིག་བྱས་ནས་འོག་ལ་མར་ད་ཡུལ་ཁྱད་པར་ཅན་ལ་ད་ཕྱག་འཚལ་ནས་ག་རེ་བྱས་ཡིན་པ་ཟེར་དེ་ཁོ་འོག་མ་འདྲེན་པའི་ཚིག་རེད་བ། ལྷག་བཅས་ཀྱི་ཚིག་འདྲ་བོ་རེད་བ། ཏེ་ཟེར་དེ་ད་ང་ཚོ་འདི་ལ་ཕྱག་འཚལ་ལོ་ཟེར་ཕར་ལབ་དགོས་པ་རེད། ཁོ་ཏེ་དེ་བཞག་ནས་རེད་བ། ད་བདེ་བར་གཤེགས་པ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཟེར་དེ་ང་ཚོ་ཐེག་ཆེན་གྱི་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་དུ་ཕྱག་བྱ་བའི་ཡུལ་དེ་ཐེག་པ་ཆེན་པོའི་སྐྱབས་གནས་དཀོན་མཆོག་གསུམ་དུ་ངོས་བཟུང་གནང་གི་འདུག་བདེ་བར་གཤེགས་པ་ཟེར་དེ་སངས་རྒྱས་རེད་རོ། ཆོས་ཀྱི་སྐུ་ཟེར་དེ་ཐེག་པ་ཆེན་པོའི་ནི་ང་ཚོ་ཆོས་སྐུ་དེ་བཞིན་ཉིད་ལ་སོགས་པའི་དེ་ཆོས་དཀོན་མཆོག་དེ་གས་དེ་བྱས། ད་ནི་སྲས་ཟེར་དེ་སྲས་བྱང་སེམས་འཕགས་པ་རོ། རྒྱལ་བའི་སྲས་བྱང་ཆུབ་སེམས་དཔའ་འཕགས་པ། ཁོ་ས་ཐོབ་པའི་ཨ་ནི་སེམས་དཔའ་དེ་ཚོར་གོ་གི་འདུག་བ། དེ་བྱེད་དུས་ཁོ་ཕྱག་བྱ་བའི་ཡུལ་དེ་རྐང་པ་དང་པོ་དེ་གིས་ཐེག་པ་ཆེན་པོའི་སྐྱབས་གནས་དཀོན་མཆོག་གསུམ་དེ་ངོས་བཟུང་། ད་དེ་ནས་ག་རེ་ཟ། ཕྱག་འོས་ཀུན་ལའང་། ཕྱག་འོས་ཀུན་ལའང་ཟེར་དེ་གིས་ད་ཕྱག་བྱ་བར་འོས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་གིས་ནི་ཅིག་གི་ད་དཔེ་ཆ་དེ་འདྲ་ཚུད་འགྲོ་གི་རེད། ད་སོ་སོ་ལ་ཀ་ཁ་ལ་ངེས་ཀྱི་ད་བླ་མ་ནས་བྱས་ནས་རེད་བ། ཁོ་རང་ཡང་སྐྱོང་མཁན་གྱི་དགེ་བཤེས་གཉེན་ཡོངས་རྫོགས། ད་ད་ག་ནང་བཞིན་གྱི་ག་རེ་ཟ། ཁྱད་པར་དུ་ད་ང་ཚོ་དེ་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྗེས་བཟུང་མཁན་གྱི་དགེ་བཤེས་གཉེན་རྗེ་བཙུན་འཇམ་པའི་དབྱངས་རེད་བ། དེ་ན་མ་མཁྱེན་ན་ཡང་འགྲིག་གི་རེད། ཡང་ཡི་གེ་གང་ལ་ཡར་བཞག་བཞག་ནས་ད་ཡར་འགྲོ་གི་རེད། དེ་བྱེད་དུས་ཁོང་གིས་ཨ་ནི་བསྙེན་རྫོགས་ཀྱི་སྡོམ་པ་ཞུ་ས་གི་ད་མཁན་པོ་དང་སློབ་དཔོན་དང་མདོ་ནས་བཤད་པའི་གནས་ཀྱི་བླ་མ་ལ་སོགས་པ་དེ་ཚོ་ཚང་མ་ལ་གོ་དགོས་འདུག་ཕྱག་འོས་ཀུན་ལའང་ཟེར། ད་གུས་པས་ཕྱག་འཚལ་ཏེ་ཟེར་ན་ང་ཚོ་ཕྱག་བྱ་ཡི་རྣམ་འགྱུར་འདྲ་པོ་དེ་ལུས་ངག་ཡིད་གསུམ་ཁོ་མ་གུས་ཞབས་དང་ལྡན་པའི་སྒོ་ནས་རེད་བ། ཨ་ནི་ཅིག་ག་རེ་ཟེར་དགོས་རེད། རྣམ་འགྱུར་བསྟན་པ། རྣམ་པ་བསྟན་པ། ད་དེ་ལ་ཕྱག་འཚལ་བ་ཟེར་དགོས་རེད་བ། ད་དེ་ཕྱག་དེ་ལ་ང་ཚོ་ལུས་ངག་ཡིད་གསུམ་ཀ་ཡོད་པ་བྱས་རེད་བ། ཡིད་ཀྱི་ཕྱག་ཡིད་ཀྱི་ཕྱག་དེ་ནས་ཡིད་ཀྱི་ཕྱག་དེ་གི་ཡོན་ཏན་དྲན་པའི་སྒོ་ནས་དད་པ་བྱས་པ་རེད་བ། ཡིད་ཀྱི་སྒོ་ནས་ཁོ་སོ་སོའི་བླ་མ་དང་མཆོག་གསུམ་ལ་ཡང་ཨ་ནི་དམན་ས་བཟུང་ནས་གུས་ཞབས་བྱས་པ་དེ་ག་ཡིད་ཀྱི་ཕྱག་འགྲོ་གི་རེད་བ། ད་ལུས་ཀྱི་ང་ཚོ་ཐལ་མོ་སྦྱར་བ་ཚུན་ཆད་ནས་ལུས་ཀྱི་ཕྱག་འགྲོ་གི་རེད། ངག་གི་ཨ་ནི་མཆོག་གསུམ་གྱི་ཨ་ནི་ཡོན་ཏན་བརྗོད་པའི་སྒོ་ནས་ཡང་བསྟོད་བསྔགས་བྱེད་ཡ་དེ། བསྟོད་པ་ཕུལ་ཡ་འདུག་བ། འོ་ད་དེ་ཚང་མ་ལ་ངག་ཕྱག་འགྲོ་གི་འདུག་ད་ད་ལྟ་བདེ་བར་གཤེགས་པ་ཟེར་ཡ་དེ། བདེ་བར་གཤེགས་པ་ཟེར་ན་བདེ་གཤེགས་ཟེར་ཡ་དེ་ང་ཚོ་ཕར་གཤེགས་ཟེར་ཡ་དེ་འགྲོ་བའི་དོན་ཡིན་པ་གསུང་གི་འདུག་བ། ད་འདི་ནས་ང་ཚོའི་བསྡད་ས་ནས་སྡུག་བསྔལ་གྱི་རྒྱ་མཚོ་ཚུ་རོལ་འཁོར་བའི་གནས་ནས་ ཕ་རོལ་ཡོན་ཏན་གྱི་རྒྱ་མཚོ་སངས་རྒྱས་ཀྱི་གནས་ལ་ཕར་ཨ་ནི་ཕྱིན་པ་གཤེགས་པ་རེད་བ། ད་དེ་འདྲ་ཅིག་ལ་ཨ་ནི་ཁོ་བདེ་ནས་བདེ་བར་གཤེགས་པ་རེད་བ། ཁོ་སྐྱིད་པོ་སྐྱིད་པོ་སྐྱིད་འགྲོ་ནས་མཐའ་ལ་ཨ་ནི་བདེ་སྐྱིད་མཐར་ཐུག་པའི་དབྱིངས་ལ་ཕར་སླེབས་སོང་འགྲོ་ཅིག་དེ་འདྲ་གོ་ནའི་འགྲིག་གི་འདུག་བ། ད་བདེ་བར་གཤེགས་པ་དེ་ལ་ང་ཚོ་དེ་ལ་ཡ། གཤེགས་ཟེར་ཡ་དེ་ལ་གསུམ་གསུམ་བྱ་གི་རེད། ལེགས་པར་གཤེགས་པ། སླར་མི་ལྡོག་པའི་ཚུལ་གྱིས་གཤེགས་པ། མ་ལུས་པར་གཤེགས་པ་ཟེར་བ། ད་ང་ཚོ་དེ། བདེ་གཤེགས་དེ་ལས་བདེ་བར་གཤེགས་པ་སངས་རྒྱས་བྱས་ནས་འདི་གི་ཐུགས་རྒྱུད་ཀྱི། ག་རེ་ཟེར། སྤངས་པ་བདེ་གཤེགས་དང་རྟོགས་པ་བདེ་གཤེགས་གཉིས་གསུང་གི་འདུག་བ། ད་སྤངས་པ་བདེ་གཤེགས་ཟེར་ན་སྐྱོན་གྱི་རིགས། སྐྱོན་གྱི་རིགས་ཐམས་ཅད་ད་བག་ཆགས་དང་བཅས་པ་ཆ་ཚང་རྩ་མེད་བཟོས་ནས་བཟོས་བཞག་ཡ་གི་ང་ཚོ་ཡོན་ཏན་ཅིག་ཡོད་རེད་བ། སྐྱོན་གྱི་རིགས་ཐམས་ཅད་རྩ་མེད་བཟོས་པའི་ཡོན་ཏན་ཅིག་ཡོད་རེད་བ། དེ་ང་ཚོ་ལ་དེ་ལ་ཡ་སྤངས་པ་བདེ་གཤེགས་ཟེར་གི་འདུག་བ། ད་དེ་སྤངས་པ་ཁྱད་པར་གསུམ་ལྡན་རེད། དེ་ཡིན་དུས་ཙང་ད་དེ་ལ་ཡ་ང་ཚོ་ལེགས་པར་སྤངས་པ། སླར་མི་ལྡོག་པའི་ཚུལ་གྱིས་སྤངས་པ། མ་ལུས་པར་སྤངས་པ་ཟེར་གི་འདུག་བ། ད་དེ་གཤེགས་པ་གཤེགས་པ་ཟེར་གསུམ་ཀ་ལ་ཚུར་སྦྱར་ནས་ཡོང་གི་ཡོད་རེད། ད་གང་བྱས་དེ་འདྲའི་གི་སྤངས་པ་བདེ་གཤེགས་དང་རྟོགས་པ་བདེ་བར་གཤེགས་པ་རྒྱུད་ལ་མངའ་མཁན་གྱི་བདག་ཅག་གི་སྟོན་པ་ལ་སོགས་པ་ཨ་ནི་ང་ཚོ་སངས་རྒྱས་དཀོན་མཆོག་རེད་བ། ད་ཆོས་སྐུ་ཆོས་ཀྱི་སྐུ་ཟེར་ཡ་དེ་ད་ག་རང་ལ་གོ་རྒྱུ་རེད་དེ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་འགོག་ལམ་གྱི་རེད་བ། བདེན་པ་བཞི་དང་ནི་འགོག་བདེན་དང་ལམ་བདེན་ཟེར་དེ་ཚང་མ་ད་ང་ཚོ་ལན་བརྒྱ་ཕྲག་མང་པོ་ཐོན་མྱོང་ཡོད་རེད་བ། དེ་ཡིན་དུས་ཆོས་དཀོན་མཆོག་ང་ཚོ་སྟོན་པ་སངས་རྒྱས་རང་གི་ཐུགས་རྒྱུད་ཀྱི་ནི་བྲལ་བའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་གཉིས་ཀ་ལ་གོ་རྒྱུ་རེད་བ། ད་དེ་ནི་ད་ག་རེ་ཟེར་མངའ་བ་ཟེར་དེ་དེ་དང་ལྡན་པ་ལ་གོ་དགོས་རེད་བ། རེད་བ། ད་ལྡན་པའི་སངས་རྒྱས་ཀྱི་སྲས། ད་ལྟ་ས་ལ་གནས་པའི་ད་ལྟ་དེ་ཆོས་སྐུ་དེ་བཞིན་ཉིད་ཐོབ་པ་ལ་བརྩོན་བཞིན་པའི་རྒྱལ་བའི་སྲས་བྱང་སེམས་འཕགས་པ། འོ་དེ་ཅིག་གོ་རྒྱུ་བྱས། ད་ང་ཚོ་འདི་ཕྱག་བྱ་བའི་ཡུལ་མཆོག་གསུམ་ནང་ནས་བདེ་བར་གཤེགས་པ་སངས་རྒྱས། ང་ཚོ་ཁ་སང་སྐད་ཆ་བ་ནང་བཞིན་རེད་དེ། སྟོན་པ་ཐུགས་རྗེ་ཅན་རྒྱལ་སྲས་གཞོན་ནུ་དོན་གྲུབ། ད་ཁོ་རང་རྒྱལ་ཁང་ལ་བཞུགས་པའི་སྐབས་ལ་རྒྱལ་སྲས་གཞོན་ནུ་དོན་གྲུབ་ཟེར་ང་ཚོ་བོད་སྐད་ནང་དེ་མཚན་དེ་ཞུ་དགོས་རེད་བ། ད་ལེགས་སྦྱར་སྐད་ནས་བྱས་པ་ཡིན་ན་སི་དྷར་ཐ་ཟེར་ཞུ་དགོས་རེད་བ། ད་སི་དྷར་ཐ་ཁོ་རང་ཁོང་དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ད་མཐར་ང་ཚོ་རྒྱ་གར་རྡོ་རྗེ་གདན་ཡོངས་གྲགས་ཀྱི་ད་ང་ཚོ་ནང་པ་ཡོངས་གྲགས་ཀྱི་ད་ཁོ་ང་ཚོ་གནས་ཁྱད་པར་ཅན་བརྩི་བསྡད་ཡ་གི་བྱང་ཆུབ་ལྗོན་ཤིང་གི་འོག་ལ་ཡ་རེད་བ། ཡུལ་མ་ག་དྷ་དེ་བྱང་ཆུབ་ལྗོན་ཤིང་གི་འོག་ལ་ཡ་མངོན་པར་རྫོགས་པ་སངས་རྒྱས་མཁན་གྱི་ད་མི་ནང་ནས་སངས་རྒྱས་དང་པོ་དེ་རེད་བ་ཡ། ད་དེ་ང་ཚོ་དེ་དྲི་བ་དེ་ད་དེ་འདྲའི་སངས་རྒྱས་ཅིག་ག་འདྲས་ཡོད་ག་འདྲས་བྱུང་བ་རེད་ག་འདྲས་ཡོང་སྲིད་ཀྱི་རེད་ཟེར་དེ་དྲི་བ་དེ་དངོས་གནས་ང་ཚོ་ལ་དྲི་བ་ཆེན་པོ་ཆགས་ཀྱི་འདུག་བ། མི་ཚང་མ་ལ་ཐེ་ཚོམ་འདྲ་བོ་ཅིག་ཡོང་གི་འདུག་བ། ག་འདྲས་ག་འདྲས་ཡོང་གི་རེད་ཟེར་ད་དེ་དྲི་བ་དེ། ད་རེད་དེ་ང་ཚོ་ད་དེ་འདྲས་ཀྱི་རྒྱལ་སྲིད་དེ་གི་རྒྱལ་སྲིད་དངོས་གནས་སྤངས་ཡོད་རེད་བ་ཡ་ད་དེ། རོ། རྒྱལ་སྲིད་སྤངས་ནས་མངོན་པར་རྫོགས་པ་སངས་རྒྱས་ནས་མཐའ་མཐའ་ལ་མ་གཏོགས་རྒྱལ་ཁང་ནང་ལ་མིག་ལྟ་ག་ཁྱོན་ཕེབས་ཡོད་མ་རེད་ད་དེ། མིག་ཕྱེ་དུས་ཁོ་རང་གནང་ཡོད་མ་རེད་དེ། དེ་ནང་བཞིན་གྱི་ཁ་སང་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིན་ན་ཡང་ཁོང་མི་གེ་ག་རེ་ཟ་སུ་ར་ཤི་ཏྲ་ལ་འཁྲུངས་ནས་རྒྱལ་སྲིད་སྤངས་ནས་དེ་ནས་ཕ་ཁོ་རང་རྒྱལ་ཁང་ནང་ཕར་ལོག་ཡག་གི་ལོ་རྒྱུས་བཅས་མི་འདུག་བ། དེ་ཚོ་དངོས་གནས་སྤངས་ཡོད་རེད་བ་ཡ། རྒྱལ་སྲིད་དངོས་གནས་སྤངས་ཡོད་རེད་བ། ད་ང་རང་ཚོ་གི་ཐ་མལ་པའི་གི་དེ་ནས་དེ་ཐོབ་ཡག་གི་ཆེད་དུ་སྲོག་ཚུན་ཆད་འབེན་ལ་བཙུགས་ནས་ཁོ་ག་རེ་ཟ། དེ་ལ་ཡང་ཡིད་སྨོན་སྐྱེ། དེ་ལ་ཞེན་ཆགས་སྐྱེ། དེ་ལ་ཁོ་མཐའ་གཅིག་ཏུ་ཡོན་ཏན་གོང་བུ་འདྲ་པོ་ཞིག་མཐོང་ནས་མི་ཚང་མ་གིས་ཁོ་ཐོབ་བྱ་འདྲ་པོ་བརྩིས་ཏེ་ཡང་ཞེན་ཆགས་སྐྱེ་ས་གི་ད་ཅིག་འཇིག་རྟེན་ཁམས་ཀྱི་ད་ང་ཚོ་བདེ་སྐྱིད་ཚད་མཐོ་ཤོས་འདྲ་པོ་ཅིག་རྒྱལ་སྲིད་འདྲ་པོ་དེ་ངོས་འཛིན་བྱ་ག་བྱེད་ཀྱི་འདུག་བ། རྙོག་དྲ་དེ་ཞེ་པོ་ཡོད་རེད་བ། རྙོག་དྲ་དེ་ད་ལུང་པ་གང་རེད་བ། ཡིན་ན་ད་དེ་ནང་ལ་ཕར་ཁོ་དེ་ཅིག་དེ་འདྲའི་གོ་ས་དེ་ཁོ་པས་ཐོབ་ན་གཅིག་དང་མ་ཐོབ་ན་གཉིས་བྱས་ནས་འབད་རྩོལ་ཞེ་པོ་བྱེད་དགོས་རེད། ང་ཚོ་མི་གི་རེད་བ་ཡ། ད་དེ་གང་བྱས་རྒྱལ་སྲིད་དེ་གི་ཁོ་རང་གི་དེ་ལོ་རྒྱུས་ཐོག་ཏུ་མ་ཐོབ་ཐང་ཡོད་བསྡད་པ། དེ་ལས་ཐོབ་དེ་གི་རྒྱལ་སྲིད་འཛིན་ཡ་ལས་ག་རེ་ཟེར་དགོས་རེད། ང་ཚོ་འབད་རྩོལ་བྱེད་མི་དགོས་པ་དེ་འདྲའི་ཁོ་རང་པས་ལས་སླ་པོ་ཐོག་ནས་རྒྱུན་འཛིན་བྱེད་རྒྱུ་ཡོད་ངེས་ཅིག་གི་གནས་སྟངས་ཤིག་ཡོད་རེད། དེ་ལས་དེ་པས་ཐ་ཡི་ཕྱི་མ་ཤོད་དུ་དེ་དངོས་གནས་སྤངས་འདུག་བ། སྤངས་བཞག་མ་གཏོགས་དེ་སྤངས་ནས་རྗེས་ལས་དེ་ང་ཚོ་སྔོན་མ་ཅིག་ཡོད། ངེས་འབྱུང་སྤུ་སུ་སྐྱེ་ངེས་བྱས་ནས་མི་ལ་རས་པ་སྤྲང་པོ་དེ་ང་སྤྲང་པོ་བཟོས་ཟེར་གྱི་ལོ་རྒྱུས་ཡོད། འོ་དེ་བཟོ་འདྲ་བྱུང་མི་འདུག་ཨ་ཡ། དེ་བཟོ་འདྲ་བྱུང་མི་འདུག་ཨ། བྱས་ཙང་རེད་བ། ད་དེ་འདྲའི་བྱས་ཨ་ནི་ད་དུས་ད་དུང་ང་ཚོ་ལ་རྒྱུ་མཚན་གཉིས་རེད་བྱས་ཏེ། ང་རང་ཚོ་འདྲ་བོ་གཅིག་ཡིན་ན་ཡང་སྟོན་པ་སངས་རྒྱས་ནང་བཞིན་གྱི་ག་རེ་ཟེར་དགོས་རེད། དེ་འདྲའི་གི་ སྤངས་པ་བདེ་གཤེགས་དང་རྟོགས་པ་བདེ་གཤེགས། དེ་འདྲའི་ཅིག་ཁོ་ང་ཚོ་གི་རྒྱུད་ལ་བསྐྲུན་ཐུབ་ཀྱི་རེད། ཐུབ་པ་བྱེད་ཐུབ་ཀྱི་རེད་ཟེར་བ། ད་བྱེད་ཐུབ་ཡ་ང་ཚོ་ལ་མ་རྩ་ཚོང་དང་མ་ཟེར་ན་མ་རྩ་ཞིག་དགོས་རེད། ག་རེ་ཡོད་རེད། དེ་སོ་སོ་ཚོ་ལ་དྲི་བ་བཏང་དགོས་རེད་བ། མ་རྩ་ག་རེ་ཡོད་རེད། གཞི་རྟེན་ག་རེ་ཡོད་རེད། དེ་བྱེད་དུས། ད་གཞི་རྟེན་དེ་སེམས་ཀྱི་རང་བཞིན་འོད་གསལ་བ་དེ་རེད། དེ་ཡིན་དུས་སེམས་ཁོ་རང་གི་མི་གའི་དྭངས་མ་དྭངས་མ་སེམས་ཀྱི་མི་གའི་མ་ང་ཚོ་ཡར་སྔོག་ནས་གདིང་ཅིག་བྲུས་ཡོང་ན། གདིང་དེ་ཡར་བྲུས་ཡོང་ན་གདིང་བྲུས་ཡོང་དུས་ད་དེ་ཡོན་ཏན་གྱི་གོང་བུ་ཆགས་བསྡད་ཡོད་རེད། དེ་འདྲའི་སེམས་ཀྱི་རང་བཞིན་དེ་ཡོན་ཏན་གྱི་གོང་བུ་ཆགས་ཡོང་གི་ཡོད་རེད་བ། ད་གནས་སྟངས་དེ་ཆགས་ནས་དེ་འདྲའི་བསམ་བློ་བཏང་དུས་ཙམ་པ་ནི་ང་ཚོ་སེམས་ཅན་ཐམས་ཅད་ལ་ཕྱག་འཚལ་གྱི་ཡིན་ན་ཕྱག་འཚལ་མི་ཐུབ་ཡ་ཁྱོན་མེད་མཁན་ཅིག་ཆགས་ཡོང་གི་རེད། སེམས་ཅན་ཐམས་ཅད་ཡོན་ཏན་གྱི་གོང་བུ་འདྲ་པོ་ཅིག་དེ་མཐོང་ཡ་འདུག་བ། དེ་ཕྱོགས་ནས་བལྟས་པ་ཡིན་ན། ད་ང་ཚོའི་སྤྱོད་པ་ཡོད་རེད་བ། ད་ད་གིན་ང་ཚོ་ཁོང་ཁྲོ་དགའ་ཁ་བོ་ཞེ་པོ་ཅིག་ཡོད་རེད། ད་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་ཨ་ནི་དེ་ལྟ་མིན་གྱི་ཉོན་མོངས། ལྟ་མིན་གྱི་ཉོན་མོངས་མང་པོ་ཅིག་ཁོ་འཛིང་ཐེབས་ནས་ཤེས་རྒྱུད་ལ་ཁོ་མཚང་བཅའ་ནས་བསྡད་ཡོད་རེད། དེ་གི་རྒྱབ་ལོགས་དེ་སུས་གབ་བསྡད་ཡོད་རེད། དེ་གི་རྒྱབ་ལོགས་དེ་ལ་ཉོན་མོངས་ཅན་གྱི་ལྟ་བ་དེ་གི་ཡོད་རེད་བ། ད་དཔེ་གཅིག་ལས་གཅིག་དཔེ་མཐུ་ཆེ་བ། ནུས་པ་ཆེ་བ། གཡོ་སྒྱུ་ཚ་བ་རེད་བ། ད་འཇིག་ལྟ། མཐར་ལྟ་རེད་བ། ལོག་ལྟ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ཐེ་ཚོམ་ག་རེ་ཟ། ལྟ་བ་མཆོག་འཛིན་བྱས་ནས་ལྟ་བ་ལྔ་དེ་གབ་བསྡད་ཡོད་རེད་བ། ད་ལྟ་བ་ལྔ་དེ་གི་གཞི་བྱས་ནས་ལྟ་མིན་ཉོན་མོངས་དེ་བསྐྲུན་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་གི་དཔེ་བསམ་བཏང་དུས། ཨོ་ད་ཁག་པོ་བྱེད་ས་རེད། ད་དེ་ང་ཚོ་ཁག་པོ་བྱེད་ས་རེད་ཟེར་ནས་དེ་སེམས་ཤུགས་ཅིག་ཆག་གི་ཡོད་རེད། ང་ཚོ་དེ་སེམས་ཤུགས་ཅིག་ཆག་ཡོང་གི་ཡོད་རེད། ད་དེ་ཁོ་ཚོ་དེ་སྐྱེ་དངོས་ཚན་རིག་ནང་ཕར་ཕྱིན་པ་ཡིན་ན། ཁོ་ཚོ་དེ་སྐྱེ་དངོས་ཚན་རིག་གི་མེས་པོ་འདྲ་བོ་གཅིག་དེ་ཁོ་ཚོ་ཅར་ལིས་ཌར་ཝིན་ཟེར་དེ་བཞག་གི་འདུག་ཅར་ལིས་ཌར་ཝིན་གྱི་སྲོག་ཆགས་རིག་པ་གི་འདི་ལ་མ་ཁོ་རང་གི་ཨི་ཝོ་ལུ་ཤན་ཟེར་ལབ་གི་འདུག་ད་དེ་ང་ཚོ་བོད་སྐད་ནང་ལ་འཕེལ་འགྱུར་ཟེར་རྒྱུ་རེད། ད་དེ་སྲོག་ཆགས་ཀྱི་འཕེལ་རིམ་དེ་རེད། ད་འཕེལ་འགྱུར་ནང་ལ་ཁོ་ཞེ་སྡང་དང་ཁོང་ཁྲོ་དང་འདོད་ཆགས་ཟེར་ཡ་དེ་སྲོག་ཆགས་དེ་ཡར་རྒྱས་འགྲོ་ཡ་ལ་ངེས་པར་དུ་ཁོ་དགོས་ཀྱི་རེད་ཟེར་བ། དེ་ཡིན་དུས་དེ་སྲོག་ཆགས་དེ་གི་རང་བཞིན་ངོ་མ་དེ་དེ་ཡིན་པ་ངོས་འཛིན་བྱས་ཡོད་རེད། ཌར་ཝིན་གྱིས། དེ་འདྲ་པོ་འདྲ་ཅིག་ཡོད་རེད་བ། འདྲ་པོ་འདྲ་ཅིག་ཡོད་རེད་ཟེར་བ། ཁོ་སྲོག་ཆགས་དེ་མི་གས་ཁོ་ད་ཤ་ཟན་སེམས་ཅན་ཡིན་པས་ན་ཁོ་ཤ་ཟ་དགོས་ཀྱི་ཡོད་རེད་བ། ཡ་ཤ་ཟ་དགོས་ཀྱི་ཡོད་དུས་ཤ་དེ་ཟ་མཁན་སྲོག་ཆགས་གཞན་པ་མང་པོ་ཞེ་པོ་སླེབས་ཡོང་གི་ཡོད་དུས། སོ་སོ་གི་ཉེ་རིགས་དེ་གས་པ་ཁོང་ཁྲོ་ཟ་ནས་ཁ་གཏད་བཀྱག་ནས་ཨ་ནི་བི་གའི་ཤ་ཟ་ཡ་ལ་འཚང་ཁ་བརྒྱབ་ནས་ཤ་དེ་ཟ་ནས་ཁོ་ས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 ོ་གི་རིགས་རྒྱུད་དེ་སྲུང་སྐྱོབ་བྱེད་ཐུབ་པ་བྱེད་དགོས་རེད་མ་གཏོགས། བཟོད་པ་སྒོམ། སྙིང་རྗེ་སྒོམ། ཨོ་ཚེ་རེད། ད་ང་དེ་རིང་ཁོ་ལ་དེ་བཞག་ཤོག་ཁོ་ལ་ཟ་བཅུག་སྙིང་རྗེ་བསམ་ནས་བཟོད་པ་སྒོམ། དེ་རིང་གྲོད་ཁོག་ལྟོགས། སང་ཉིན་གྲོད་ཁོག་ལྟོགས། རེད་བ། པ་ར་ཅིག་ད་གྲོད་ཁོག་ལྟོགས་ལྟོགས་ནས་གཟུགས་པོ་སྐྱོ་པོ་ཆགས་ནས་འཛིང་དགོས་བསམ་ན་འཛིང་ཐུབ་མ་རེད་ཟེར་ཁྱེད་རང་རེད་བ། རེད་བ། འཛིང་མ་ཐུབ། ད་ཕ་མ་དེ་སྐྱོ་པོ་ཆགས་དུས་ཁོའི་རིགས་རྒྱུད་སྤུ་གུ་ཀུན་སྤུ་གུ་རེད་བ། ད་ལྟ་དུས་ཚོད་ཚང་མ་ཤི་ནས་ཨ་ནི་རིགས་རྒྱུད་རྩ་སྟོང་འགྲོ་གི་རེད་ལབ་དགོས་རེད། དེ་ཡིན་དུས་སྲོག་ཆགས་དེ་ཁོ་རྒྱལ་ཁ་ཐོབ་ཡ་དང་མ་ཨ་ནི་ཤུགས་ཆེན་པོ་མ་སོ་སོ་གི་རིགས་རྒྱུད་དེ་ཤུགས་ཆེན་པོ་ཁྱབ་སྤེལ་བྱེད་ཡ་ལ་ཨ་ནི་ཆགས་སྡང་རང་ངེས་པར་དུ་དགོས་ཀྱི་རེད་ཟེར་ལབ་དགོས་ཁོ་ཚོས། དེ་མེད་ན་ཡར་རྒྱས་འགྲོ་གི་མ་རེད་ཟེར་ལབ་གི་འདུག་དེ་ཁོ་རང་སྐྱེ་དངོས་ཚན་རིག་གི་སྤྱི་གཞུང་འདྲ་པོ་གཅིག་དེ་ཆགས་བསྡད་ཡོད་ད། ད་རྗེས་ལ་ཚན་རིག་གིས་ཁོ་ཚོ་ཞིབ་འཇུག་བྱས་ཞིབ་འཇུག་ཞིབ་འཇུག་བྱེད་དུས་ཙམ་པ་ད་དེ་རེད་མི་འདུག་ཟེར་བ། ཌར་ཝིན་གྱི་དེ་ནོར་འཁྱོག་རེད་ཤག་ད་སྲོག་ཆགས་ཐམས་ཅད་ཀྱི་སེམས་ཀྱི་རང་བཞིན་གཤིས་ཀ་འདྲ་པོ་དེ་བྱམས་བརྩེའི་རང་བཞིན་རེད་ཤག་ཟེར་ཁོ་ཚོས་ད་ཞིབ་འཇུག་མང་པོ་བྱས་ཡོད་རེད། རེད་བ། བྱམས་བརྩེའི་རང་བཞིན་རེད་ཤག་ད་དེ་བྱེད་དུས་ཙང་དེ་ང་ཚོ་གི་དཔེ་ཆ་ནང་ལ་དྲི་མ་རྣམས་ནི་གློ་བུར་བ་ཟེར་ཏག་ཏག་བྱས་ཡོང་གི་རེད་བ། ཁོ་སེམས་ཁོ་རང་གི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཡིན་པ་བྱས། ཡོན་ཏན་གྱི་རང་བཞིན་ཡིན་པ་བྱས། ད་དེ་གི་སྐྱོན་དེ་གའི་དེ་ག་རེ་རེད། རེད་བ། ད་སྐྱོན་དེ་གའི་དེ་ཁོ་ཅིག་ག་རེ་ཟེར་དགོས་རེད། ཆུ་དང་མ་བཟོས་ན་ཆུ་ནང་ལ་ཅིག་ཁོ་ཐལ་རྡུལ་གྱི་ཆུ་རྙོག་སོང་བ་འདྲ་པོ་ཅིག་བཞག་དགོས་རེད་ད་དེ། ཆུ་ག་ཚད་རྙོག་པ་ཡིན་ན་ཆུའི་རང་བཞིན་ཁོ་རང་ག་དུས་ན་ང་ཚོ་གཙང་མ་བཟོ་ཆོག་ཆོག་ཕིལ་ཊར་དང་བླུགས་ན་ཆུ་དྭངས་མ་ཐོན་ཡོང་གི་འདུག་བ། སེ་འདྲ་བྱེད་དགོས་ཀྱི་མི་འདུག་བ། དེ་བྱེད་དུས་ད་ཁོང་ཁྲོ་ག་ཚད་ཤུགས་ཆེན་པོ་ཡོད་ན་སེམས་ཀྱི་རང་བཞིན་དེ་རྙོག་ཐུབ་ཀྱི་ཡོད་མ་རེད་ད། སེམས་ཀྱི་རང་བཞིན་དེ་གཙང་མ་རེད། ཁོ་བྱམས་བརྩེའི་རང་བཞིན་རེད། དེ་ཡིན་དུས་ང་ཚོ་ཅིག་མི་སྡུག་ཅག་ཞེ་པོ་དེ་འདྲ་ད་མི་བསད་ཁྲག་སྦྱོར་རྐུ་མ་རྐུ་ད་བཙན་གཡེམ་བྱས་ད་དེ་འདྲའི་དཔེ་བདུད་ནང་བཞིན་དེ་འདྲ་ཡིན་ན་ཡང་མཐའ་མ་དེ་མི་དེ་འགྱོད་པ་སྐྱེ་དགོས་རེད། ཨ་ཙི་ད་ང་འགྲིག་མ་སོང་། ངའི་མི་ཚེ་ནང་ལ་ད་ཁོ་ཆོས་ཁས་ལེན་དགོས་མ་རེད་ད། ངས་དཔེ་དེ་འདྲའི་སྡུག་ཅག་བྱས་སོང་ཟེར་ནས་མཐའ་མ་དེ་འགྱོད་པ་སྐྱེ་དགོས་རེད། ད་འགྱོད་པ་སླེབས་ཡ་དུས་སུ་དྲངས་ཏེ་ཁོ་ཁམས་བདེ་གཤེགས་སྙིང་པོ་རང་བཞིན་དེ་ཡོན་ཏན་གྱི་གོང་བུ་ཡིན་པའི་ཡི་གེ་གནས་བབ་བརྗོད་རོགས་ང་ཚོ་གི་གདིང་དེ། ད་དེ་ཡིན་དུས་ཙང་ནས་དེ་གི་ཁོ་འགྱོད་པ་སྐྱེ་བཅུག་དགོས་ཁོ། སེམས་དྭངས་མ་དེ་གི་ལས་ཀ་ཅིག་བྱེད་ཀྱི་འདུག་ང་ཚོར་ག་དུས་ན། ལས་ཀ་བྱེད་ཀྱི་འདུག་ཨ་ནི་མི་བསད་ཁྲག་སྦྱོར་བྱེད་མཁན་ཚོ་ལ་དགའ་གི་མི་འདུག་ང་ཚོ་རོ། སྤུ་གུ་ཆུང་ཆུང་སྒང་ནས་དགའ་གི་མ་རེད། རོ། སྤུ་གུ་ཆུང་ཆུང་སྒང་ལ་ཁོ་ ལོ་གཉིས་ལོ་གཅིག་དང་ཕྱེད་ཀ་ལོ་གཅིག་ནང་ཚུད་ལ་ཁོ་ཚོ་དེ་གློག་བརྙན་དེ་འདྲ་བཟོས་ནས་བསྟན་གྱི་འདུག་བ། སྤུ་གུ་གཅིག་གིས་ཨ་ནི་གཞན་དག་དེ་ལ་ཁོ་རྩེད་མོ་རྩེ་ཡག་དེ་ལ་གནོད་པ་བྱས་བར་ཆད་བྱས་རྩེད་མོ་འཕྲོག་དུས་ཙམ་ནས་ཁོ་མ་དགའ་ཡི་རྣམ་འགྱུར་བསྟན་སྤུ་གུ་དེ། གཅིག་གིས་རོགས་པ་བྱེད་དུས་ཙམ་པ་ནས་ཁོ་གད་མོ་ཤོར་དགའ་བྱེད་ཀྱི་འདུག་ད་དེ་གི་ཁོ་དང་པོ་སྤུ་གུ་སྐྱེ་དུས་ནས་ང་ཚོ་བྱམས་བརྩེ་གི་ཚོར་བ་དེ་ཁོ་འཚར་ལོངས་བྱེད་ཡ་ལ་དགོས་མཁོ་ཆེན་པོ་ཡིན་པ། སྤུ་གུ་དེ་གི་རང་བཞིན་གྱི་ཁོ་རང་ཡི་གེ་རྨང་གཞི་འདྲ་བོ་དེ་བྱམས་བརྩེ་ཡིན་པ། རེད་བ། དེ་དང་ཨ་ནི་ཕ་མའི་བྱམས་བརྩེ་གི་ཁོ་ཡ་སྐྱོང་ནས་ཁོ་ཡ་དེ་ཤུགས་ཆེར་བཏང་དགོས་ཡོད་པ་དེ་འདྲ་ཡིན་ས་རེད་བ། དེ་འདྲ་རེད་འདུག་བ། དེ་བྱེད་དུས་ད་ང་ཚོ་སྲོག་ཆགས་ཐམས་ཅད་དེ་ཏེ་ཟ་རྒྱུ་ཡོད་པ་དེ་ཧབ་ཐོབ་རྒྱག་ནས་ཧབ་ཐོབ་རྒྱག་དེ་ཡ་དེ་རིག་པ་མེད་རྒྱུ་མི་གླེན་པ་གི་བྱེད་སྟངས་རེད། དུད་འགྲོ་གི་བྱེད་སྟངས་རེད་བ། ད་ང་ཚོ་མི་རྣམ་དཔྱོད་ཡོད་མཁན་དེ་ཚོ་ཧབ་ཐོབ་མ་རྒྱག་ཟེར་བ། ང་ཚོ་སུ་ལས་དགོས་མཁོ་ཆེ་ཡ་འདུག་སུ་གི་ལོངས་སྤྱོད་ན་འོས་པ་ཆེ་ཡ་འདུག་དེ་ལས་སྔོན་ལ་སྤྲད། ཡང་མིན་ན་ང་ཚོ་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད། དེ་ཡིན་དུས་ང་ཚོ་ཚང་མ་ཨ་ནི་མཐུན་པ་བྱས་ནས་སྐྱིད་སྡུག་མཉམ་མྱོང་བྱས་ནས་གང་ཟ་རྒྱུ་ཡོད་པ་དེ་བགོ་བཤའ་རྒྱབ། རེད་བ། བགོ་བཤའ་རྒྱབ། ད་ང་ཚོ་གྲྭ་ཚང་འདྲ་པོ་ཆ་བཞག་ན་དབུ་བཞུགས་མཁན་རིན་པོ་ཆེ་ཡིན་ན་འདྲ། དགའ་ལྡན་ཁྲི་ཟུར་རིན་པོ་ཆེ་ཡིན་ན་ཡང་འདྲ། དེ་བཞེས་པ་གཅིག་དང་། དེ་ནས་ཚལ་སྐྱོག་གང་དེ་རེད་ད། ཚལ་སྐྱོག་གང་དེ་ག་རེ་ཡག་པོ་ཡིན་ན་འདྲ་ཞིམ་པོ་ཡིན་ན་འདྲ། དེ་ཐོས་པ་ཡང་ཡོད་མ་རེད། དེ་ལ་ཞིམ་པ་ཡང་བཟོ་དགོས་ཡོད་མ་རེད་རོ། འོ་དེ་འདྲ་རེད་བ་ད། ད་དེ་འདྲ་བྱེད་དུས་ཚང་མ་ཁོ་རང་འཚོ་བ་དམིགས་བསལ་ཅིག་འདུག་ཨ་ཡ། དེ་ནང་ལ་དབྱེ་བ་མ་ཕྱེ་བ་བྱས་ང་ཚོ་འདྲ་མཉམ་བྱས་ནས་འདྲ་མཉམ་བྱས་ནས་ཕྱིན་པ་ཡིན་ན་གཅིག་གཅིག་ལ་བརྩེ་བ་ཡོད་པ། འདྲ་མཉམ་བྱས་ནས་ཕྱིན་པ་ཡིན་ན་ཕན་ཐོགས་ཞེ་པོ་འདུག་ཨ། ད་དེ་མ་ཡིན་པ་བྱས་ནས་ད་གིན་སྒྲ་མིན་གྱིས་ལབ་པ་ནང་བཞིན་བྱས་ནས། རེད་བ། སེང་གེ་དང་སྟག་དང་གཟིག་དང་དེ་ཚོ་གི་སྤྱོད་པ་ནང་བཞིན་ང་ཚོ་མི་གང་ལ་ཚུར་སྦྱར་བ་ཡིན་ན། རེད་བ། ཚུར་སྦྱར་བ་ཡིན་ན། ད་ག་རེ་ཡོང་གི་རེད་ཟེར་ན་ལོ་རྒྱུས་ཚང་མ་དམག་གི་ལོ་རྒྱུས་རྐྱང་རྐྱང་རེད་ད་དེ། འཛམ་གླིང་མི་གི་སྤྱི་ཚོགས་ཀྱི་འགྲོ་བ་མི་གི་སྤྱི་ཚོགས་ཀྱི་བརྒྱུད་རིམ་ནང་ལ་མར་ལོ་རྒྱུས་བལྟས་དང་རེད་བ། ད་དམག་བརྒྱབ་ནས་མི་ཚེ་ཁྲག་སྦྱོར་བྱས་ལོ་རྒྱུས་རྐྱང་རྐྱང་རེད་འདུག་བ། ད་འདི་བྱས་ཙང་ང་ཚོ་སྒྲ་མིན་གྱི་ལྟ་བ་འདྲ་པོ་འདི་འདྲས་ཀྱི་ག་རེ་ཟེར་དགོས་རེད། ད་སྐྱོན་ཆེ་བ་རེད། ང་ཚོ་འགྲོ་བ་མི་དེ་འགྲོ་བ་མི་གི་སེམས་ཁམས་སྐྱོན་ཆེ་བ་རེད་བ། ད་སྟོན་པ་སངས་རྒྱས་འཇིག་རྟེན་ཁམས་ལ་ཕེབས་ནས་ང་ཚོ་ལ་སེམས་ཀྱི་རང་བཞིན་ངོ་མ་དེ་ད་རྩིས་སྤྲོད་གནང་ཡོད་རེད་དེ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་བ། ད་དེ་ཡིན་དུས་ཁོང་ཁྲོ་ཟེར་ཡ་དེ་ཚོ་ང་ཚོ་ཁོ་སྤང་ཁ་དེ་ཡ་དེ་ང་ཚོ་གི་སྐྱེས་བུ་དམ་པའི་ཁོ་རང་ཁོང་ཁྲོའི་ཉམས་མྱོང་གི་སྟེང་ནས་ཁོང་ཁྲོ་ལ་ཁ་གཏད་བཅག་ཡ་གི་ཐབས་ལམ་དེ་བེད་སྤྱོད་མ་བྱས་པ་ཙམ་རེད་མ་གཏོགས་ཅིག་གི་བེད་སྤྱོད་བྱས་པ་ཡིན་ན་ཁོང་ཁྲོ་ཕམ་ཡ་100%རེད་ཟེར་ད་དེ་རོ། 100%རེད་ཟེར། དེ་ཡིན་དུས་ང་ཚོ་ཁོང་ཁྲོ་མེད་པ་བཟོ་ཐུབ་ཀྱི་རེད་ལབ་དགོས་རེད། རེད་བ། ད་དེ་དང་དེ་བཞིན་གྱི་ཉོན་མོངས་ཚང་མ་ཁོ་ང་ཚོ་ཁ་གཏད་བཅག་ཐུབ་ཀྱི་རེད། གང་ཡིན་ཟེར་ན་སེམས་ཀྱི་རང་བཞིན་དེ་ག་དུས་ཡིན་ན། ཐོག་མ་མེད་པ་ནས་ད་ལྟ་བར་དུ་ང་ཚོ་སེམས་ཀྱི་རང་བཞིན་དེ་ལས་དྲི་མའི་ཅིག་སྐྱོན་འདྲ་པོ་གང་ཡང་ཨ་ནི་རྒྱབ་ཐུབ་ཀྱི་ཡོད་མ་རེད། རྒྱབ་མྱོང་ཡོད་མ་རེད། ད་དེ་རོ་ག་དུས་ན་ང་ཚོ་གཙང་མ་གནས་དགོས་པ་རེད། དེ་དུས་ད་དེ་འདྲའི་བསམ་བློ་བཏང་དུས་ཙམ་པ་ནི། རེད་བ། སེམས་ཤུགས་ཀྱིས་འཕར་དགོས་པ་རེད་ང་ཚོ། སེམས་ཤུགས་ཀྱིས་འཕར་དགོས་ཡོད་རེད་ལ། ཨ་ནི་རྒྱལ་སྲས་གཞོན་ནུ་དོན་གྲུབ་ཁྱེད་ནི་ཁྱེད་མ་པ་རབ་ཏུ་བྱུང་ནས་མཐར་རྡོ་རྗེ་གདན་བྱང་ཆུབ་ལྗོན་ཤིང་འོག་ལ་མངོན་པར་རྫོགས་པར་སངས་རྒྱས་ཀྱི་ཡོང་ས་རེད་བ་བསམ་བསམ་རོགས་བྱེད། རེད་བ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ནི་ཁ་སང་ང་ཚོ་ད་སྤྱོད་འཇུག་གསུངས་ནས་མར་གྲུབ་པའི་གོ་འཕང་ཐོབ་པ་བཤད་ནས་མི་གནམ་ལ་འཕུར་ཡ་དང་དེ་འདྲའི་ནུས་པ་འདུག་བ། རེད་བ། ད་ཚོ་ལོ་རྒྱུས་ཡོངས་གྲགས་རེད་ད། ལོ་རྒྱུས་ཡོངས་གྲགས་རེད། རེད་བ། ད་དེ་ང་ཚོ་ལ་དྲི་བ་ཆེན་པོ་ཅིག་རེད་དེ། དེ་སོ་སོ་སོ་དེ་སེམས་ཤུགས་སྤར་དགོས་ཀྱི་འདུག་བ། ད་ལྟ་དེ་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཟེར་ང་ཚོ་ཕྱག་བྱ་བའི་ཡུལ་བདེ་བར་གཤེགས་པ་སངས་རྒྱས་ཨ་ནི་ཅིག་དེ་འདྲ་སངས་རྒྱས་མཁན་དེ་འདྲ་ཅིག་ཡོང་ས་རེད་ཡོང་ས་མ་རེད། སོ་སོས་ཀྱིས་དེ་ལ་འབད་བརྩོན་བྱས་ན་དེ་ཐོབ་ས་རེད་ཐོབ་ས་མ་རེད། རེད་བ། ད་དེ་དྲི་བ་ཆེན་པོ་རེད་བ། ད་ང་ཚོ་དེ་སྔ་འགྱུར་རྙིང་མ་གི་རྫོགས་ཆེན་དང་བཀའ་བརྒྱུད་ཀྱི་ཕྱག་ཆེན་དུ་བྱས་པ་ཡིན་ན། ཁོ་རང་ཡེ་གདོད་མ་ནས་དེ་ནས་ག་རེ་ཟ། སེམས་ཀྱི་རང་བཞིན་འོད་གསལ་བ་དེ་ཁོ་རང་ཡེ་གདོད་མ་ནས་ཁོ་རང་སངས་རྒྱས་ཡིན་གསུང་གི་འདུག་ཡེ་གདོད་མ་ནས་སངས་རྒྱས་རེད་ཟེར་བ། ཁམས་བདེ་གཤེགས་སྙིང་པོ་དེ་ཡེ་གདོད་མ་ནས་སངས་རྒྱས་ཡིན་གསུང་གི་འདུག་བ། གོ་རྒྱུ་ཆེན་པོ་ཡོད་ས་རེད་བ། འོ་ད་དེ་ང་ཚོ་དེ་སྔོན་གྱི་དེ་ག་རེ་ཟ། ཅིག་ཤེས་འགྲོ་ཐོག་རེད། ཁོ་ཡ་བྱས་མ་བྱས་ཟེར། ད་ཡང་དེ་ཏོག་ཙམ་ང་ཚོ་དེ་ཁྱོད་ཚོ་བཟོད་པ་སྒོམ་ཡག་གི་དེ་ཡང་ང་ཚོ་རྐྱེན་འདྲ་པོ་ཅིག་ཆགས་སོང་། འདི་བར་ལ་ཡང་གསུང་ལུང་ཕར་འགྲོ་ཕར་འགྲོ་བྱས་སོང་ད། ད་ང་ཚོ་འདི་ག་རེ་ཟ། ཆོས་སྤྱོད་སྐོར་དེ། ཆོས་སྤྱོད་སྐོར་དེ་མདོར་བསྡུས་འདྲ་པོ་ཅིག་ད་འགྲིག་པ་བྱེད་ཡ། ད་དེ་ནས་ཚུར་ ག་རེ་ཡོང་གི་འདུག་ཟེར་ན། དེ་ནས་ག་རེ་ཟེར་དགོས་རེད། བརྗོད་བྱ་ངོས་བཟུང་རོ། བརྗོད་བྱ་ངོས་བཟུང་ནས་དེ་མ་ཨ་ནི་གསུང་སྟངས་འདྲ་པོ་དེ་སྐོར་དེ་རེད། ད་འདི་གསུང་གི་འདུག་བ། ཕྱག་འཚལ་ཏེ་ཟེར། ད་དེ་གི་ལྷག་བཅས་ཚིག་དེ་གི་ད་ཕྱག་ཡུལ་ཁྱད་པར་ཅན་ལ་བསྟོད་ཕྱག་མཛད་ནས་ད་ག་རེ་གནང་ཡ་ཡིན་ཞེ་ན། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་འདི་བརྗོད་བྱ། གསུངས་འདུག་བ། ད་དེ་གི་ནི་བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ཟེར་དེ་གི་ང་ཚོ་དེ་སྤྱོད་འཇུག་གི་བརྗོད་བྱ་ཆ་ཚང་ཞིག་ད་དེ་ན་ཡོད་རེད་བ། བདེ་བར་གཤེགས་པ་སྲས་བྱང་ཆུབ་སེམས་དཔའ། དེ་གི་ནི་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས། ཨ་ནི་སྦྱིན་སོགས་ཀྱི་སྤྱོད་པ་ཉམས་ལེན་ལ་བརྩོན་ནས་མངོན་པར་རྫོགས་པར་སངས་རྒྱས་ཚུལ་ལས་བརྩམས་པའི་ཨ་ནི་སྤྱོད་པ་ཚང་མ་ལོ་ཚུར་སྡོམ་བརྒྱབ་ནས་ཨ་ནི་མར་གསུང་གི་ཡིན་ཟེར་གྱི་རེད་དོ། ད་གསུང་སྟངས་ག་རེ་གསུང་གི་ཟེར་ན། ལུང་བཞིན་ཟེར་དེ་གི་རང་བཟོའི་ཉེས་པ་སྤངས་པ་ཟེར་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གིས་ཨ་ནི་གསར་པ་སྒྲུབ་པ་གས་བཟོས་བཞག་འདི་འདྲ་གས་མེད་ཟེར་བ། སྟོན་པ་སངས་རྒྱས་ཀྱིས་ད་ཚད་མར་གྱུར་པའི་སྐྱེས་བུའི་ལུང་ལས་གསུངས་པ་ནང་བཞིན་བྱས་ནས་མར་ཨ་ནི་གསུང་གི་ཡིན་ཟེར་བ། འོ་ན་ད་ལུང་ལས་གསུངས་ཟིན་པ་རེད་འདུག་བ། དེ་ཡིན་ན་ཨ་ནི་ཟློས་སྐྱོན་རེད་བ། ད་དེ་གས་ཡང་བསྐྱར་བསྐྱར་ཟློས་བྱེད་དགོས་མི་འདུག་བ་ཟེར་ན། མདོར་བསྡུས་ནས་ནི་བརྗོད་པར་བྱ་ཟེར་དེ་གི་ཟློས་སྐྱོན་སྤོང་དགོས་རེད་བ། ད་རེད། ལུང་ལས་གསུངས་བཞག་ང་ཚོ་དེ་བཀའ་འགྱུར་པོ་ཏི་ད་101་འདྲ་བོ་ཡོད་རེད་བ། དེ་ཏོག་ཙམ་ཏོག་ཙམ་ཁྱད་པར་འདུག་ཞོལ་པ་དང་སྡེ་དགེ་པར་མ་དེ་ཚོ་ལ་ཏོག་ཙམ་ཏོག་ཙམ་ཁྱད་པར་འདུག་བ། མང་ཉུང་གི་ད་གང་ཅི་100་ལྷག་ཅིག་ཡོད་རེད། དེ་ཚོ་ནང་ལ་ད་རྒྱལ་སྲས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་སྟངས་དེ་ད་རྒྱས་པོ་ཞིབ་པོ་དང་མང་པོ་ཞིག་འཐོར་བྱས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་མདོར་བསྡུས་ནས་ནི་བརྗོད་པར་བྱ་རེད་བ། ད་ང་རང་ཚོ་འདྲ་བོ་གིས་ཅིག་དངོས་གནས་ཕར་ཀློག་ནས་དཔེ་བསམ་བློ་བཏང་པ་ཡིན་ན་ཁོ་བཏང་ས་ཡོད་ངེས་ཅིག་ཆགས་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་དུས་གསུང་སྟངས་འདྲ་བོ་དེ་མདོར་བསྡུས་པའི་སྒོ་ནས་སྐབས་དེ་བརྗོད་པར་བྱ་བ་ཡིན་དུས་ཙམ་པ་ནི་ལུང་དང་ཟློས་སྐྱོན་འགྲོ་གི་མ་རེད་ཟེར་བ། འོ་དེ་བྱས། ད་དེ་ནས་མར་ག་རེ་ཟེར། རྩོམ་པ་པོ་ཁེངས་སྐྱུང་བའི་གཞུང་ཟེར་བ་རེད། ད་འདི་ལ་རེད་བ། ད་ཁེངས་སྐྱུང་བ་ཟེར་དུས་ཁེངས་པ་ཟེར་ན་ང་རྒྱལ་རེད་བ། ང་རྒྱལ་ཁེངས་པ་རྒྱགས་པ་ནི་ཟེར་གསུང་གི་རེད་བ། ད་ང་རྒྱལ་ངོ་འདྲ་བོ་དེ་སེམས་ཡོངས་སུ་ཁེངས་པའི་རྣམ་པ་ཅན། དེ་འདྲའི་གི་སེམས་བྱུང་ཅིག་ལ་ང་རྒྱལ་ཟེར་གི་འདུག་བ། དེ་ཡིན་དུས་ད་དམན་ས་བཟུང་བའི་ཚུལ་བྱས་ནས། ད་ངས་སྤྱོད་འཇུག་བརྩམས་ནས་ང་མཁས་པ་ཞེ་པོ་ཡིན་ད་ཟེར་ནས་རེད་བ། ང་པཎྜི་ཏ་ཡིན། ང་མཁས་པ་ཞེ་པོ་ཡིན། ང་སྐྱོབ་བྱེད་འཇོན་པོ་ཡོད་དགོས་པ་ཡོད་ཟེར་ནས་དེ་འདྲ་མ་ཡིན་པ་བྱས་ནས། ཨ་ནི་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། འདིར་བརྗོད་མཁས་པའང་བདག་ལ་ཡོད་མིན་ཏེ། རེད་བ། དེ་བཞིན་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་སྒོམ་ཞིང་ངས་འདི་བརྩམས། དགེ་བ་ཀུན་ཞིག་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་ཕན་འགྱུར་ལ་ཟེར། ད་དེ་གིས་ནི་ཁོ་རང་ཅིག་སྤྱོད་འཇུག་བརྩམས་ཡག་གི་ད་ཐོག་ལ་ཡ་ཅིག་ང་ཞེ་པོ་ཅིག་མཁས་པ་ཕུལ་བྱུང་དེ་འདྲ་བྱས་ནས། དེ་འདྲའི་གི་ག་རེ་ཟེར། ཡིན་མདོག་མདོག་བྱས་ནས་བརྩམས་ཡག་གི་དེ་འདྲའི་སྤོབས་པ་མེད་ད་ཟེར་སོ་ཞེས་རོ། ཡང་ཅིག་ད་གིན་ཞུས་པ་ནང་བཞིན་ལུང་བཞིན་ཟེར་ལྟར་འགྲོ་ཚར་སོང་བ་རེད་བ། སྟོན་པ་སངས་རྒྱས་ཀྱི་སྔོན་བྱོན་གྱི་སྟོན་པས་གསུངས་ཟིན་པ། འོ་དེ་བསྐྱར་ཟློས་བྱས་ན་མ་ཨ་ནི་གསུང་སྟངས་མི་འདྲ་བ་འདྲ་བོ་བྱས་ནས་ད་གསུང་དགོས་ཀྱི་ཡོད་རེད་བ། ད་ང་ཚོ་འདི་གསུང་ཆོས་དམ་པའི་ཆོས་ལ་རྒྱལ་ཚ་ཟེར་ཡ་དེ་ང་ཚོ་ཅིག་ཡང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 ་ཉན་ནས་དེ་རེ་རེ་ཉན་པའི་སྐབས་ལ་ཏོག་ཙམ་ཏོག་ཙམ་གསུང་སྟངས་མི་འདྲ་བ་ཡོང་གི་ཡོད་རེད་ད། རྒྱལ་བ་ཡིད་བཞིན་ནོར་བུའི་གསུང་ཆོས་ག་དུས་གནང་པ་ཡིན་ན་ཡང་སྔོན་མ་གི་གནང་སྟངས་དེ་ཚོ་གཅིག་པ་གཅིག་རྐྱང་དེ་འདྲ་ཡོད་མ་རེད་རེད་བ། ཁོ་ཅིག་མཐའ་དང་མཐའ་སྐོར་སྟངས་འདྲ་བོ་དེ་ཏོག་ཙམ་ཏོག་ཙམ་མི་འདྲ་བ་ཡོང་གི་ཡོད་རེད་བ། ད་དེའི་སྒང་ནས་སོ་སོའི་གི་བསླབ་བྱ་ཉན་སྟངས་དེ་ཏོག་ཙམ་ཅིག་ཡར་རྒྱས་གཏང་དགོས་ཡོད་རེད་བ། མ་གཏོགས་གསུང་རྒྱུ་ད་ག་རང་རེད་ད། གཅིག་པ་རེད། འོ་ད་དེ་ཡིན་དུས་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཟེར་བ། ཅེས་གསུང་གི་འདུག་བ། ང་ལས་གསར་པ་འདྲ་བོ་ཅིག་ངས་གསར་པ་ཤེས་རྒྱུ་གསར་གཏོད་འདྲ་བོ་བྱས་བཞག་དེ་འདྲ་བྱས་ནས། སྤྱོད་འཇུག་འདི་ནང་ལོགས་ལ་དེ་འདྲ་བཤད་ཡག་གི་མེད་ཟེར་བ། འོ་ན་ད་དེ་འདྲ་མེད་པ་ཡིན་ན་ཡང་སྙན་ངག་དང་སྡེབ་སྦྱོར་དང་ད་དེ་འདྲ་གི་པའི་ཚིག་ཅིག་ང་ཚོ་སྙན་པོ་དེ་འདྲ་བཟོས་ནས་ཨ་ནི། དེ་འདྲ་བྱས་ནས་ཡང་ཅིག་བརྩམས་ཡག་སྦྱོར་བ། རྗོད་བྱེད་ཀྱི་གཞུང་མཛེས་པོ་བྱས་ནས་བརྩམས་ཡག་སྦྱོར་བ། དེ་འདྲ་བྱས་ནས་ཡོད་པས་ཟེར་ན་དེ་འདྲས་མེད་ཟེར་བ། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། ད་བདག་ལ་ཡོད་མིན། བདག་བདག་ཟེར་ཡ་དེ། འདི་བདག་ཟེར་ཡ་དེ་དམན་ས་ཚིག་ཡིན་མིན་དཔྱད་པ་བྱེད་རྒྱུ་རེད་བ། ང་ལ་མེད། ང་ལ་མེད། བདག་ལ་མེད། ང་ཚོ་བདག་ཅག་ཟེར་དུས་བདག་ཟེར་ཡ་དེ་ཏོག་ཙམ་དམན་ས་ཚིག་མིན་འགྲོ། ང་ཟེར་ཡ་དེ་ཏོག་ཙམ་ཅིག་མཐོ་རེད་མིན་འགྲོ་རེད་བ། ཏོག་ཙམ་ང་ཚོ་ཚ་འགྲོ་ཕར་འགྲོ་བྱས་ཏེ་བསམ་བློ་འགྲོ་ཕར་འགྲོ་བྱས་ན་ཨ་ནི་ང་ང་ཟེར་ཡ་དེ་ཤུགས་ཆེན་པོ་ཐོན་གྱི་འདུག་ང་ཟེར་ཡ་དེ་ཁོ། ངར་འཛིན་གྱི་ང་དེ་ཏོག་ཙམ་ཁོ་དེ་ཏོག་ཙམ་ཧམ་པ་འདྲ་ཞིག་འདུག་བ། དེ་གི་ང་རྒྱལ་ཡར་ཡོང་ཡ་ཚང་མ་ངར་འཛིན་དེ་གིས་བྱེད་ཀྱི་འདུག་བ། དེ་ཡིན་དུས་ད་ང་ལ་མེད་མ་གསུང་བ་བྱས་ཏེ་བདག་ལ་ཡོད་མིན་ཏེ་ཟེར། བདག་ཟེར་དེ་གི་ཅི་ཞེ་ན་དམན་ས་ཚིག་མིན་འགྲོ་བསམ་གྱི། འདི་ན་ལ་བདག་བདག་རྐྱང་རྐྱང་རེད། འདི་ན་མ་ཟེར་ད་རེད་བ། ད་དེ་བཞིན་གཞན་དོན་བསམ་པའང་བདག་ལ་མེད། གཞན་སེམས་ཅན་ལ་མཐའ་གཅིག་ཏུ་ཞེ་པོ་ཅིག་མཐའ་གཅིག་ཏུ་ཕན་གྱི་རེད་བསམ་པའི་ཕན་སེམས་ཀྱི་ཀུན་སློང་ཞེ་པོ་ཤུགས་དྲག་པོ་འདི་འདྲའི་ག་རེ་ཟ། བདག་ལ་མེད་ཟེར་བ། ད་འོ་ན་ད་ཚུར་རྡོག་རྡོག་བྱེད་དུས་ཙམ་པ་ད་བསྟན་བཅོས་བརྩམས་ཡག་གི་ཨ་ནི་ཞེ་པོ་ཞེ་པོ་ད་དགོས་པ་རྒྱུ་མཚན་མེད་མཁན་འདྲ་པོ་ཅིག་ཆགས་ཡོང་གི་འདུག་བ་ཟེར་བ། དེ་འདྲ་པོ་ཅིག་ཆགས་འགྲོ་བྱས་སོང་བ་རེད་བ། ཨ་ནི་ད་དེ་བྱེད་དུས་ད་རང་གི་ཡིད་ལ་སྒོམ་ཕྱིར་ངས་འདི་བརྩམས། རེད་བ། ད་ཚུར་རྡོག་རྡོག་བྱས་པ་ཡིན་ན། སོ་སོ་གི་ང་ཚོ་སེམས་ནང་གི་ཅིག་མྱོང་ཚོར་འདྲ་པོ་དེ་ཅིག་ཡིག་ཐོག་ལ་མར་ཕབ་ནས། ཡིག་ཐོག་ལ་མར་ཕབ་ནས་ཅིག་སོ་སོ་ཕར་ཀློག་དུས་ཙམ་ནས་ཡང་དེ་གི་དམིགས་བསལ་གྱི་ཉམས་མྱོང་དེ་ལ་ཡང་གོ་རྟོགས་མཐོ་རུ་འགྲོ་ཡ་དང་། དམིགས་བསལ་གྱི་ཚོར་བ་དེ་རུ་ཡོང་གི་ཡོད་ས་རེད་བ། ཁོ་རྩོམ་པ་པོ་དེ་ཚོ་གིས་སོ་སོ་གི་ཉན་མཁན་ཡོད་ན་འདྲ་མེད་ན་འདྲ་གཡོ་ཞུ་རེད་བ། ཁོ་རང་གི་སྙན་ངག་མཁན་མཁས་པ་དེ་ཚོ་གིས་ཁོ་རང་སེམས་ནང་ཡོད་རྒྱུ་གི་ཅིག་སྙན་ངག་གི་རྣམ་འགྱུར་དེ་གས་དེ་ཡིག་ཐོག་ལ་མར་བཀོད་ནས་རེད་བ། ཨ་ནི་ངག་ནས་མར་ཅིག་སྐྱོར་དུས་ཙམ་ནས་ཁོ་རང་ཅིག་སྐྱིད་པའི་ཚོར་བ་ཅིག་སླེབས་ཀྱི་ཡོད་རེད་བ། ཨོ་དེ་འདྲ་འདུག་བསམ་བསམ་འདྲ་པོ་དེ་ཚོར་བ་ལོགས་ཀ་ཡོད་རེད་བ། ད་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་རང་ཉིད་ཀྱིས་སྔར་ནས་ད་བྱང་ཆུབ་ཀྱི་སེམས་ལས་བརྩམས་པའི་རྒྱལ་སྲས་ཀྱི་སྤྱོད་པ་ལས་ཨ་ནི་ཁོ་ད་ཉམས་བཞེས་གནང་ནས་ད་ཞེ་པོ་ཅིག་ཉམས་མྱོང་ཡོད་རེད་བ། ད་ཉམས་མྱོང་དེ་གས་དེ་ཨ་ནི་ད་དུང་ཡང་ཁོ་དེ་ཡང་ཅིག་ཡར་རྒྱས་བཏང་ཡ་དང་རེད་བ། དེ་ལ་ཡང་ནུས་པ་ཆེར་བཏང་ཡ་གི་དོན་དག་ལ་ང་རང་དེ་ད་བརྩམས་ཟེར་དུས་ཙམ་པ་ནི་ང་རང་གི་སེམས་ནང་ལ་ཡོད་པའི་ཉམས་རྟོགས་དེ་གས་དེ་ཉམས་མྱོང་དེ་གས་དེ་ཡིག་ཐོག་ལ་བཀོད་ཀྱི་ཡིན། རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་འདི་ནང་ལ་ངས་མར་བཀོད་ཡོང་གི་ཡིན་ཟེར་ད། རེད་བ། ད་དགེ་བ་ཀུན་ཞིག་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་གྱུར་ལ། བྱས་ཙང་ད་གིན་ཞུས་པ་ནང་བཞིན་རེད་ད། ཨ་ནི་ཁོ་སྔར་ནས་རང་གི་རྒྱུད་ལ་ཅིག་ག་རེ་ཟེར་དགོས་རེད། ཐོས་བསམ་སྒོམ་གསུམ་བྱས་བཞག་པའི་ཉམས་མྱོང་གི་དགེ་ཚོགས་དེ་གས་དེ་རེད་བ། ད་ཁོ་ཡར་རྒྱས་བཏང་ཡ་ལས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ་ཟེར་ཡ་དེ། འདི་དག་ཟེར་ཡ་དེ་ང་ཚོ་ལེའུ་10འི་བདག་ཉིད་ཅན་གྱི་ཨ་ནི་ང་ཚོ་གཞུང་ཚིག་བྱས་ནས་ད་དེ་གི་བརྗོད་བྱ་ལ་བཀོད་པ་དེ་གི་ཨ་ནི་ག་ཡིན་ན། དང་པོ་ཨ་ནི་རང་རྒྱུད་ཀྱི་ཨ་ནི་དད་པ་ལ་སོགས་པ་དེ་གི་ཤུགས་ཆེར་ཆེར་ཨ་ནི་ཁོ་འཕེལ་གྱི་རེད་བསམ་གྱི་འདུག་ཟེར་བ། ད་དེ་འདྲ་ཡིན་དུས་ད་དེ་འདྲས་ཀྱི་ཆེད་དུ་བསྟན་བཅོས་འདི་བརྩམས་ཀྱི་ཡིན་ཟེར་གྱི་རེད་དོ། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། ད་དེ་ང་ཚོ་དེ་རྟགས་དེ་ལས་དེ་བཞིན་གཞན་དོན་བསམ་པ་བདག་ལ་མེད་ཟེར་ཡ་དེ་ཚིག་དེ་ང་ཚོ་ག་རེ་ཟ། ཉན་པ་པོའི་སྐྱོན་ངོས་བཟུང་ནས་རང་ལ་བསྟོད་པའི་དགོས་པ་ཟེར་བ་གསུངས་ཡོང་གི་འདུག་ང་ཚོ་ཚད་མ་རྣམ་འགྲེལ་ནང་ལ་དེ་འདྲ་ཟིན་པ་དགོས་འབྲེལ་ངག་གི་གཞུང་དེ་ང་ཚོ་སྐྱེ་བོ་ཕལ་ཆེར་ཕལ་ལ་ཆེ་ཡི་ཤེས་རབ་ཙམ་པོའི་དཔེར་ན་ལེགས་བཤད་རྣམས། དོན་དུ་མི་གཉེར་ཁོ་ནར་མི་ཟད་ཕྲག་དོག་དྲི་མ་དག་གིས་སྡང་བ་ཡིས། ཡོངས་གྱུར་དེ་རྣམས་བདག་ལ་འདི་ནི་གཞན་ལ་ཕན་པ་ཡིན་ཞེས་སེམས་པའང་མེད་ཟེར་ནས་རེད་བ། སློབ་དཔོན་ཆོས་ཀྱི་གྲགས་པས་གཞན་ལ་ཕན་ཐོགས། ཚད་མ་རྣམ་འགྲེལ་བརྩམས་ཡ་དེ་གིས་གཞན་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད་བསམ་གྱི་མི་འདུག་ཟེར་ནས་གསུང་གི་འདུག་བ་རེད་བ། བྱས་ཙང་། དེ་ནས། འོ་དེ་ནང་བཞིན་བྱས་ནས་ད་ང་ཚོ་ས་བཅད་མར་བཀྲམ་དུས་ཙམ་པ་ནི། ཉན་པ་པོའི་སྐྱོན་ངོས་བཟུང་ནས། རང་ལ་བསྟོད་པའི་དགོས་པ། ད་ཤུགས་བསྟན་སྣོད་ཀྱི་མཚན་ཉིད་ངོས་བཟུང་ནས་གཞན་ལ་བསྟོད་པའི་དགོས་པ་ཡོད་ཆོག་གོ། རེད་བ། ང་ཚོ་དེ་ག་རེ་ཟ། ད་སྐྱེ་བོ། རྣམ་འགྲེལ་གསུངས་པ་ནང་བཞིན་བྱས་པ་ཡིན་ན་སྐྱེ་བོ་ཕལ་ཆེར་ཕལ་འཇིག་རྟེན་གྱི་བྱ་བ་ཕལ་པ་ལ་ཆགས་ཟེར་ཡ་དེ་དངོས་གནས་ད་དངོས་གནས་ཚུལ་རེད་བ་རེད་བ། ཁོ་ཉིན་མི་ཁོ་མཚན་མི་ད་བྱས་ནས་ཁྱི་སྨྱོན་མ་ནང་བཞིན་ང་ཚོ་རྒྱུག་བསྡད་ཡོད་རེད་བ་རེད་བ། ཁོ་ནང་འདྲ་པོ་ཅིག་ཟིན། དེ་ལ་ཡང་ཅིག་ལས་ཀ་འདྲ་པོ་བྱས་ནས་དངུལ་འདྲ་པོ་བསགས་རེད་བ། དེ་གི་འགྲོ་སོང་བཏང་ཡ་འདྲ་ཞིག་བཟོས་ནས་དེ་འདྲས་བྱས་ནས་ཁོ་ཆོས་སྨྱོན་པ་ནང་བཞིན་སྐོར་ར་བརྒྱབ་ནས་ཨ་ནི་འགྲོ་བསྡད་ཡ་དེ་ད་ང་ཚོ་མཐོང་ཆོས་ལ་ཡོད་རེད་བ། དེ་ཅིག་ལུང་གི་སྒྲུབ་རིགས་པ་བཏང་ནས་སྒྲུབ་དགོས་ཀྱི་མ་རེད་བ། བྱས་ཙང་། ད་དེ་འདྲའི་གི་བྱས་ཙང་ང་ཚོ་དངོས་བསྟན་ཉན་པ་པོའི་སྐྱོན་ངོས་བཟུང་ནས་རང་ལ་བསྟོད་པའི་དགོས་པ་དེ་གསུངས་ནས་ད་ཤུགས་ལ་ག་རེ་གསུང་དགོས་རེད། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གི་ཅིག་དགོངས་པ་བཞེས་སྟངས་དང་། ཨ་ནི་ཕ་གིའི་རྒྱལ་སྲིད་སྤངས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་ད་ཕ་གི་ལ་སྒྲུབ་པ་ཉམས་བཞེས་གནང་སྟངས་ཀྱི་ཁོང་དང་སྐལ་བ་མཉམ་པ། ཁོང་དང་སྐལ་བ་མཉམ་པ་གང་ཟག་དེ་ཚོ་ལ་ཏན་ཏན་ཕན་གྱི་རེད་ཟེར་ད། འོ་ལ་ཡོང་གི་འདུག་བ། བདག་དང་སྐལ་བ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར། ད་ཁོ་རང་གིས་ཨ་ནི་ཉམས་མྱོང་བསྟན་ནས་གསུངས་བཞག་པ་འདི་ཚོ་ཨ་ནི་བསྟན་བཅོས་ནང་བཀོད་བཞག་པ་དེ། ཁོང་དང་ཨ་ནི་ཁོང་འདྲ་བའི་ད་སྐལ་བ་མཉམ་མཁན་གྱི་གང་ཟག་གཞན་པ་འདི་ཚོ་གིས་བསྟན་བཅོས་སུ་བཀོད་པའི་ད་ལེའུ་10འི་བདག་ཉིད་ཅན་གྱི་བརྗོད་བྱ་འདི་གའི་དེ་ཁོང་ཚོ་དེ་ལ་ཡང་ཐོས་བསམ་བྱས་པ་ཡིན་ན་ཁོང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་ཟེར་བ། དོན་ཡོད་འགྱུར་ཟེར་ཡ་དེ་ཕན་ཐོགས་ཆེན་པོ་འགྱུར་གྱི་རེད་དགོངས་ཀྱི་འདུག་གསུང་གི་ཡོད་རེད་བ། ད་དེ་ཡན་ཆད་དེ་ང་ཚོ་བསྟན་བཅོས་ཀྱི་སྔོན་འགྲོ་འདྲ་བོ་དེ་རེད། ད་ང་ཚོ་དེ་སྐར་མ་ཁ་ཤས་ཀྱི་དུས་ཚོད་ཐོལ་པ་ལེན་དགོས་འདུག་བ། གང་ཡིན་ཟེར་ན་ད་གིན་དེ་སྔོན་ལ་ང་ཚོ་དུས་ཚོད་དེ་དྲ་རྒྱ་གི་རྐྱེན་བྱས་བྱས་བརྡ་རྟགས་དེ་ཡག་པོ་མ་བྱུང་བ་བྱས་ང་ཚོ་ཡར་མར་ཅིག་དཀའ་ངལ་འཕྲད་སོང་བ། ད་དེ་ང་ཚོ་སྐར་མ་ཁ་ཤས་ཤིག་ལེན་བྱས་ན། འོ་ཙམ་མིན་འགྲོ་བསམ་གྱི་རེད་བ། ད་དེ་ཡན་ཆད་ཀྱི་ང་ཚོ་ད་བསྟན་བཅོས་རྩོམ་པའི་སྔོན་འགྲོ་འདྲ་བོ་དེ་རེད། སྔོན་འགྲོ་རེད་བ། མ་བྱུང་རིམ་འདྲ་བོ་ད་དེ་འདི་སྐོར་དུ་འགྲོ་སོང་བ། ད་དེ་ནས་བ་ང་ཚོ་གཞུང་དངོས་གཞི་ནས་བ་འཆད་ཀྱི་འདུག་བ། ད་གཞུང་དངོས་གཞི་འཆད་པ་ལས། ད་ལམ་རིམ་འདྲ་བོ་མ་ཕྱིན་པས་ན་ང་ཚོ་ཨ་ནི་དལ་བའི་རྟེན་ལ་སྙིང་པོ་བླང་བའི་ཆོས་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་དངོས་ཞེས་པ་དེ་འདྲ་ཡོང་གི་འདུག་བ། ད་དེ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ཨ་ནི་ལུས་རྟེན་ཁྱད་པར་ཅན་ད་ལྟ་དེ་ཐོབ་ཡོད་པ་ད་ཟེར་བ། ད་དེ་གི་ཚུལ་རྡོག་རྡོག་བྱས་པས་ན་ང་ཚོ་བྱང་ཆུབ་ཀྱི་སེམས་བསྒོམ་པའི་ལུས་རྟེན་དེ་གསུངས་ཡོང་གི་འདུག་བ། ལུས་རྟེན་དེ་གསུང་དགོས་རེད་བ། ད་ལུས་རྟེན་དེ་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། ལུས་རྟེན་དེ་ངོས་བཟུང་ནས་ད་དེ་ལྟ་བུའི་ང་ཚོ་དལ་བརྒྱད་འབྱོར་10་ཚང་བའི་མི་ལུས་རིན་པོ་ཆེ་ཐོབ་མཁན་གང་ཟག་དེ་གིས་ད་བྱང་ཆུབ་སེམས་སྒོམ་ཐུབ་ཀྱི་རེད། སྒོམ་དགོས་ཀྱི་རེད། མ་སྒོམ་ན་གྱོང་ཆེན་པོ་ཡོང་གི་རེད་ཟེར། ད་དེ་གཉིས་སྦྱངས་ནས་ད་བྱང་ཆུབ་སེམས་སྒོམ་ཡ་དེ་མ་འཕྲོད་སྟངས་འདྲ་བོ་དེ་དེ་ནས་འཕྲོད་ཡོང་གི་འདུག་བ། ཁྱེད་རང་ད་ལྟ་དལ་འབྱོར་གྱི་མི་ལུས་ཐོབ་འདུག་ད་ཟེར་བ། དེ་གོ་སྐབས་དེ་མ་ཤོར་བ་བྱས་ནས་ཨ་ནི་ཁྱེད་རང་གི་རླབས་ཆེ་ཤོས་ད་ག་རེ་བརྩམ་དགོས་རེད་ཟེར་ན། བྱ་བ་ག་རེ་བརྩམ་དགོས་རེད་ཟེར་ན། བྱང་ཆུབ་སེམས་ཉམས་ལེན་བྱེད་དགོས་རེད། བྱང་ཆུབ་སེམས་སྒོམ་དགོས་རེད་ཟེར་བ། དེ་བྱེད་དུས་ཁོ་ལུས་རྟེན་དེ་ང་ཚོ་ཕ་གིའི་ཕར་ཕྱིན་གྱི་གཞུང་ནང་ལ་ད་དེ་སེམས་བསྐྱེད་སྐྱེ་བའི་རྟེན་དང་བརྟེན་པ་སེམས་བསྐྱེད་ཀྱི་རང་བཞིན་བྱེད་པ་གཉིས་ཡོང་བསྡད་ཡོད་རེད་བ། ད་སེམས་བསྐྱེད་སྐྱེ་བའི་རྟེན་དེ་ལས་ལུས་རྟེན་དང་སེམས་རྟེན་གཉིས་ཡོང་དགོས་རེད་བ། ད་ལུས་རྟེན་དེ་ཡོང་དགོས་རེད་བ། ད་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་པ་ག་ལ་འགྱུར། གསུང་གི་འདུག་བ། ད་དལ་འབྱོར་འདི་ནི་ཟེར་ང་ཚོ་འདི་སྒྲ་འཇུག་ས་གི་དེ་ག་རེ་བཞག་དགོས་རེད་ཟེར་ན། དལ་བ་བརྒྱད་དང་འབྱོར་པ་10། ད་དེ་ང་ཚོར་ཚང་བསྡད་ཡོད་རེད་དེ། སོ་སོའི་ལུས་རྟེན་ད་ག་རང་རེད་ད། ད་ད་ཅི་ང་ཚོ་སེམས་ཤུགས་རེ་ཅིག་སྤར་ཁ་ཆེ་ཡིན་པ། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་ཁོ་རང་རྒྱལ་ཁང་ནང་ལ་མི་ལུས་རིན་པོ་ཆེ་ཐོབ་ནས་ཁོ་རྒྱལ་སྲས་ཀྱི་རྒྱལ་པོའི་སྲས་སུ་འཁྲུངས་པ་རེད་དེ། ཁོང་གིས་གོ་སྐབས་དམ་འཛིན་བྱས་ནས་མི་ལུས་རིན་ཆེན་དེ་ཁོ་རྒྱལ་ཁང་ནང་ལ་ཕར་མ་སྐྱེས་པ་བྱས་རོ། རྒྱལ་ཁང་ནང་ནས་མར་དོན་ནས་དགུང་ལོ་29་ལ་མར་རྒྱལ་ཁང་ནང་མར་དོན་ནས་ཨ་ནི་དེ་སྙིང་པོ་བླངས་སོང་བ་རེད་བ། ད་དེ་ཁོང་གི་ལུས་རྟེན་དང་ད་ག་ནང་བཞིན་གྱི་སྔོན་གྱི་མ་མི་དྭགས་གསུམ། རྗེ་བཙུན་མི་ལ་རས་པ་ཡིན་ན་རེད་རོ། མར་པ་ཆོས་ཀྱི་བློ་གྲོས་ཡིན་ན་རེད། མཉམ་མེད་དྭགས་པོ་ལྷ་རྗེ་ཡིན་ན་རེད། ཁོང་རྣམ་པ་ཚོ་གིས་སྒྲུབ་པ་ཉམས་བཞེས་གནང་ནས་གྲུབ་པའི་དགོངས་པ་ཐོག་མ་བཞེས་ཡག་གི་ལུས་རྟེན་དུ་ང་ཚོའི་ལུས་རྟེན་དང་གཅིག་པ་གཅིག་རྐྱང་རེད་ད། ཁྱད་པར་གང་ཡང་མེད་པ་རེད་ད། ཁྱད་པར་གང་ཡང་མེད་པ་རེད་ད། ང་ཚོ་ལ་ཡོད་པའི་མི་ལུས་ཁྱད་པར་ཅན་དེ་གཅིག་པ་གཅིག་རྐྱང་ཆགས་དགོས་རེད་བ། ད་དེ་ཡིན་དུས་དལ་འབྱོར་འདི་ནི་ཟེར་ཡ་དེ། ང་ཚོ་གི་ང་རང་ཚོ་ལ་ཡོད་རྒྱུ་དེ་སྐད་བཤད་དགོས་རེད་ད། འདི་འདྲ་དེ་སོ་སོ་གི་ལུས་རྟེན་དེ་ལ་འཇུག་ཡ་རེད་ད། གཞན་པ་ལ་འཇུག་ཡ་མ་རེད། རེད་བ། ད་དེ་བྱེད་དུས་ད་ང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཅིག་ངོས་བཟུང་དགོས་ཀྱི་ཡོད་དེ། ང་ཚོ་ཚང་མ་དེ་དེ་རིང་ཚང་མ་དེ་རང་སྦྱོང་འདྲ་བོ་ཞིག་ཕུལ་ན་བསམ་སོང་ར། ང་ཚོ་ཚང་མ་གིས་ད་དལ་བ་བརྒྱད་དང་འབྱོར་པ་10་དེ་ཚང་མ་གིས་དེ་ག་རེ་ཟ། ཚོ་ངེས་པ་བྱེད་དགོས་ཀྱི་འདུག་ར། ངེས་པ་བྱས་ནས་ང་ཚོ་ཉིན་རེ་བཞིན་དུ་དེ་བསམ་བློ་བཏང་དགོས་ཀྱི་ཡོད་རེད། རེད་བ། ད་ད་ལྟ་ང་ཚོ་དལ་བ་བརྒྱད་དེ་ད་ངས་གསུང་དགོས་ཀྱི་ཡོད་རེད་བ། ད་དལ་ཟེར་ན་ང་ཚོ་ག་རེ་ཟེར་དགོས་རེད་ད། ང་ཚོ་བརྡ་རྙིང་འདྲ་བོ་རེད་ད། དེང་སང་ཞེ་དྲག་དེ་བེད་སྤྱོད་བྱེད་ཀྱི་མི་འདུག་ཨ། ད་མང་ཆེ་བ་གིས་ཁྱེད་རང་ལྕོགས་ཀྱི་ཡོད་པས། ཁྱེད་རང་ཁོམ་གྱི་ཡོད་པས། ཁྱེད་རང་དུས་ཚོད་ཡོད་པས། འོ་དེ་ལབ་ཀྱི་རེད་བ། རོགས་པ་ར་བྱེད་དགོས་ཡོད་ན་ཨེ་ཁྱེད་རང་དུས་ཚོད་ཡོད་པས། དེ་རིང་ཅིག་ལྕོགས་ས་རེད་པས། ཁོམ་ས་རེད་པས་ཟེར་གྱི་རེད་བ། འོ་དེ་ཟེར་གོ་ད། ད་དལ་བ་ཟེར་དེ་ཁོམ་པ། ཅིག་དོན་དག་ཅིག་སྒྲུབ་ཡ་ལ་ཁོམ་པ་ཡོད་པ། ལྕོགས་ཀྱི་ཡོད་པ། བྱེད་ཡ་གི་ནུས་པ་ཡོད་པ་འདྲ་ཞིག་གོ་དགོས་རེད་དེ། ཁོམ་པ་ཟེར་ཡ་དེ། ཨ་ལེ་ད་ནུས་པ་དེ་བྱེད་ཀྱི་མི་འདུག་ངས་ཁོམ་པ་རང་བསམ་བཏང་དགོས་འདུག་ཁོམ་པ། ལྕོགས་པའང་། བྱས་ཙང་ད་དེ་ག་ས། འབྱོར་ཟེར་ཡ་དེ། འབྱོར་ཟེར་ཡ་དེ་ང་ཚོ་མཐུན་རྐྱེན་ནི་ང་ཚོ་རྟེན་འབྲེལ་དབང་གིས་ཚུར་འཛོམས་པ་རེད་བ། རྟེན་འབྲེལ་དབང་གིས་སོ་སོ་ལ་དོན་དག་ཚུར་འགྲུབ་ཡ་གི་ཆ་རྐྱེན་ཆ་ཚང་ཚུར་སྟེས་དབང་སྟབས་ལེགས་བྱས་ནས་ཁོ་གྲ་འགྲིག་པོ་བྱས་ནས་ཚུར་འཛོམས་བསྡད་པ་དེ་ལ་གོ་དགོས་རེད། འབྱོར་ཟེར་ཡ་དེ། འདུ་བ་དང་འཛོམས་པ་དང་འཕྲད་པ་ལ་གོ་གི་ཡོད་རེད་བ། གོ་སྐབས་འཕྲད་པ། གོ་སྐབས་ཡག་པོ་ཅིག་ད་དམ་འཛིན་བྱས་ན། དེ་ནང་ལོགས་ལ་ང་ཚོ་དོན་དག་ཆེན་པོ་ཞེ་པོ་ཅིག་འགྲུབ་ཡ་ཡོད་པ་གསུང་གི་འདུག་བ། འོ་ད་དེ་འབྱོར་ཟེར་ཡ་དེ་ཁོ་གཉིས་འདུག་སེ་སྦྱར་ཡ་རེད། ཁོ་གཉིས་དོན་དག་ལོགས་ཀ་རེད། དལ་བ་དང་འབྱོར་ཟེར་གི་འདུག་བ། ད་དེ་བྱེད་དུས་དལ་བ་བརྒྱད། འབྱོར་པ་10་ཟེར་དགོས་ད་རེད་བ། དལ་བ་བརྒྱད་འབྱོར་པ་10། ད་ཆོས་སྒྲུབ་པ་ལ་ད་ལྟ་ང་ཚོ་ག་རེ་བྱེད་པ་ལ་ཁོམ་དགོས་ཡོད་ལབ་ན། བྱང་ཆུབ་ཀྱི་སེམས་སྒོམ་པ་ལ་ཁོམ་དགོས་ཡོད་ད་ལྟ་དེ། ད་ལུས་རྟེན་ལ་སྦྱར་བའི་ད་རེད་ད། ད་སྐྱེས་བུ་ཆུང་ངུ་ཡིན་ན་སྐྱེས་བུ་ཆུང་ངུ་ཁོ་རང་གི་ལམ་ཉམས་སུ་ལེན་པ་ལ་ཁོམ་དགོས་རེད། སྐྱེས་བུ་འབྲིང་རིང་ཡིན་ན་སྐྱེས་བུ་འབྲིང་གི་ལམ་ཉམས་སུ་ལེན་པ་ལ་ཁོམ་དགོས་རེད། ད་སྐྱེས་བུ་ཆེན་པོའི་རིགས་ཅན་ཡིན་ན་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པ་ལ་ཁོམ་པ་ཡོད་དགོས་རེད་བ། ད་དེ་ཡིན་དུས་ད་བྱང་ཆུབ་ཀྱི་སེམས་ཉམས་སུ་ལེན་པ་ལ་ཁོམ་པ་ཡོད་མཁན་ཅིག་བྱས་པ་ལ། ད་ང་ཚོ་དེ་མི་ཁོམ་པའི་གནས་བརྒྱད་ལ་གྲོལ་དགོས་ཀྱི་ཡོད་ད། རོ། མི་ཁོམ་པའི་གནས་བརྒྱད་ཅིག་ངོས་འཛིན་བྱས་ནས་དེ་བརྒྱད་ལས་བྲལ་འདུག་ན་སོ་སོ་བྱང་ཆུབ་ཀྱི་སེམས་སྒོམ་པ་ལ་ཁོམ་བསྡད་ཡོད་རེད་ད་དེ་རེད། ད་འོ་ན་མི་ཁོམ་པའི་གནས་བརྒྱད་དེ་ག་རེ་རེད་ཟེར་ན། ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱི་ད་བཤེས་སྤྲིང་ནང་ལ་གསལ་པོ་ཡོད་རེད་བ། རང་གི་དེ་མཛའ་བཤེས་བདེ་སྤྱོད་བཟང་པོ་ལ་སྤྲིངས་པའི་དེ་བཤེས་སྤྲིང་ཡོད་རེད་བ། བཤེས་པའི་སྤྲིང་ནང་ལ་ཡ་ཨ་ནི། ད་དེ་འདྲ་གསུངས་རེད་བ། ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་། དམྱལ་བ་དང་ནི་ཡི་དྭགས་སྐྱེ་བ་དང་། རྒྱ་ཡི་སྐར་མའི་བར་དང་མཐའ་འཁོབ་ཏུ། ཀླ་ཀློ་སྐྱེ་དང་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་ཉིད་གང་ཡང་རུང་བ་ནི། སྐྱེ་བ་ཞེས་བྱའི་མི་ཁོམ་སྐྱོན་བཅས་པོ། དེ་དག་དང་འདྲ་ཁོམ་པ་རྙེད་ནས་ནི། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད། འོ་དེ། ད་ཡི་གེ་ལོག་པར་ལྟ་བ་འཛིན་དང་ཟེར་བ་དེ་གི་ལོག་ལྟ་ཅན་ཟེར་དགོས་རེད། ད་ལོག་ལྟ་ཅན་ཟེར་དུས་ལས་རྒྱུ་འབྲས་མེད་པར་ལྟ་བ། ལས་རྒྱུ་འབྲས་ཁས་མི་ལེན་མཁན་ཡོད་མ་རེད་ཟེར་ལབ་ནས་ཁོ། ད་འཛམ་བུ་གླིང་འདི་ན་མང་པོ་ཞིག་བྱུང་རེད་བ། ད་དུས་རབས་20གི་འགོ་སྟོད་དེ་བ་རེད་ད། འགོ་སྟོད་ནས་བྱས་ནས་དམར་པོའི་ལྟ་གྲུབ་ཤུགས་ཆེན་པོ་དར་བ་རེད་བ། དེ་ད་ནི་དེ་ནང་ལོགས་ལ་ད་ཆོས་ཚང་མ་ཁོང་ཚོ་གི་དགྲ་ལ་བལྟས་པ་རེད་བ། ད་ཆོས་ཚང་མ་དགྲ་ལ་བལྟས་དུས་ང་ཚོ་ནང་པའི་ཆོས་དེ་དེ་ནང་བཞིན་ཁོ་དགྲ་ལྟ་ས་ན་དགྲ་ན་ཚུད་འགྲོ་རེད་བ། འོ་ད་དེ་བྱེད་དུས་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་མེད་པར་ལྟ་བ། ད་ག་ནང་བཞིན་གྱི་ཨ་ནི་སྐྱེ་བ་སྔ་ཕྱི་མེད་པར་ལྟ་བ། ད་དེ་ཚོའི་གྲངས་ལ་ང་ཚོ་ལོག་ལྟ་ཅན་ཟེར་བ་རེད་བ། ད་མི་ལུས་ཐོབ་པ་ཡིན་ན་ཡང་དེ་འདྲའི་འདྲ་བོ་ཅིག་ལ་མི་ལུས་དེ་འདྲའི་ཅིག་ལོག་ལྟ་རྒྱུད་ལྡན་གྱི་མི་ལུས་ཅིག་མི་ཅིག་ཆགས་བསྡད་ཡོད་ན་ཁོ་ད་ལྟ་ང་ཚོ་བྱང་ཆུབ་སེམས་སྒོམ་པ་ལ་མི་ཁོམ་པ་ཆགས་བསྡད་ད་ཁོ་སྒོམ་ར་བྱེད་ཀྱི་མ་རེད་བ། རྨོངས་དད་རེད་དེ་ག་རེ་བྱེད་རོགས་ཟེར་གྱི་རེད་བ། ཨམ་ཅོག་ཟེར་གྱི་མ་རེད་བ། ད་དེ་ནས་མར་ངན་སོང་གསུམ་དེ་རེད། ད་དུད་འགྲོ་བྱས། ཡི་དྭགས་བྱས། དམྱལ་བ་གསུམ་དེ་རེད་བ། ད་ང་ཚོ་དམྱལ་བ་ཡི་དྭགས་ང་ཚོ་ད་ཤིན་ཏུ་ལྐོག་གྱུར་འདྲ་བོ་རེད། ཡིན་ན་ཡང་ཁོ་དུད་འགྲོའི་གི་ད་ཉམས་ལ་ཕར་དཔག་ནས་བལྟ་གི་ཡིན་ན། བླ་མ་སྐྱེས་ཆེན་དམ་པ་དེ་འདྲས་ཀྱི་ད་གཟིམ་ཤག་ནང་ལ་གཟིམ་ཆས་འདྲ་བོ་དེ་འདྲ་ཡོད་རེད་བ། ད་ནེ་ཙོ་འདྲ་བོ་ད་དེ་འདྲས་བླ་བྲང་ཁ་ཤས་ཉར་གི་འདུག་ཁོ་སངས་རྒྱས་མངོན་སུམ་གྱི་བཞུགས་ས་གི་ཁོར་ཡུག་ཅིག་ནང་ལ་ཡོད་རེད་ད། རེད་བ། ནེ་ཙོ་དང་ཁྱི་དེ་ཚོ་ཡོད་རེད་བ། ད་ཆོས་ཅིག་བཤད་ན་ཡང་ཁོ་ཚོར་བ་ཟེར་མཁན་ཡོད་མ་རེད། ཁོ་བླང་དོར་གྱི་གནས་སྐད་ཅིག་གཅིག་རེད་བ། སྐར་མ་གཅིག་ཡིད་ལ་བྱེད་ཀྱི་མ་རེད་རེད་བ། ད་ག་ཚོད་ཁོ་དེ་འདྲ་ཅིག་འདི་ན་ཁ་ལག་འདྲ་བོ་ཟ་ཅིག་རྩེད་མོ་འདྲ་བོ་རྩེ་ཁྱི་དེ་ཕར་རྒྱུག་ཡར་རྒྱུག་བླ་མ་ལ་དེ་བ་ལ་ཏེ་སྤང་ཁ་འདྲ་བོ་མཆོང་འདི་འདྲ་འདྲ་བྱས་ཁོ་ཁ་ལག་འདྲ་བོ་ཟ་ཡར་མཆོང་མར་མཆོང་འདྲ་བོ་བྱེད། ཨ་ནི་ང་ཚོ་མི་གིས་ད་འདི་ལ་ཡར་རྩེད་མོ་རྩེ་ས་འདྲ་བོ་བྱེད། ཁྱི་དེ་སྣང་སྐྱིད་བྱེད་ས་འདྲ་བོ་བྱེད་ཀྱི་རེད་མ་གཏོགས་ར། ག་གེ་ཡོད་མ་རེད་ད། དེ་འདུག་ད་དེ་ནང་བཞིན་རེད་བ། ད་དེ་ལས་མེད་ན་ད་དུད་འགྲོ་གཞན་པ་ལས་མེད་པ་ཐག་ཆོད་པ་རེད་བ། ང་ཚོ་མི་གི་མཉམ་དུ་བསྡད་མཁན་གྱི་དུད་འགྲོ་དེ་ཚོ་ལ་ཆོས་སྒྲུབ་པའི་ཁོམ་པ་མེད་ན། མི་དང་འབྲེལ་བ་མེད་མཁན་གྱི་རྒྱ་མཚོ་ནང་ལ་ཡོད་མཁན་དང་། ས་དེ་ཉིན་མཚན་གཉིས་ལ་མར་གབ་སྡོད་དགོས་མཁན་ཙི་ཙི་འདྲ་བོ་དེ་ཚོ་ག་པར་ཡོད་རེད་བ། ད་དེ་ཀྱང་ཡོད་མ་རེད་བ། ད་དེ་འདྲ་ཡོད་དུས་ད་དུད་འགྲོ་ལ་ཆོས་སྒྲུབ་དུད་འགྲོ་ལ་སྐྱེས་པ་ཡིན་ན། ཨ་ནི་ཆོས་སྒྲུབ་པ་མི་ཁོམ་པ་རེད། དེ་ཡིན་དུས་ད་ང་ཚོ་ག་རེ་ཟེར། སྟབས་ལེགས་ནས་ད་ད་ལྟ་དུད་འགྲོ་མ་རེད་རེད་བ། འགྲོ་བ་མི་ཆགས་བསྡད་ཡོད་རེད། ཧ་ཅང་སྐལ་བ་བཟང་པོ། དེ་ནས་དེ་ནང་བཞིན་གྱི་ད་ཡི་དྭགས་ལ་ད་ལྟ་ང་ཚོ་ཡི་དྭགས་ལ་སྐྱེས་ཡོད་མ་རེད། དམྱལ་བ་ལ་སྐྱེས་ཡོད་མ་རེད་བ། ད་དུད་འགྲོ་གི་ཉམས་ལ་དཔག་ནས་ཨ་ནི་དམྱལ་བ་ཡི་དྭགས་སྤོ་ཡ་རེད་ད་དེ། ཁོ་དུད་འགྲོ་དེ་སྡིག་པ་མི་དགེ་བའི་ལས་ལས་བྱུང་བ་ཅིག་ང་ཚོ་ཡིད་ཆེས་དངོས་གནས་ཅིག་ཡོང་གི་འདུག་ན། ཨ་ནི་དུད་འགྲོ་སྐྱེ་བ་གི་དུད་འགྲོ་སྐྱེ་གནས་འཕེན་བྱེད་ཀྱི་ལས་དེ་གི་ལས་ཚབས་ཆེ་བ་དང་ལས་ངན་པ་ང་ཚོ་བསགས་ཀྱི་ཡོད་རེད་བ། དེ་བསགས་ཀྱི་ཡོད་དུས་དེ་ལས་སྐྱེ་གནས་དམན་པ་ཅིག་དང་ཉེན་ཁ་ཚ་བ་ཅིག་དགོས་ཀྱི་འདུག་བ་རེད་བ། ད་ང་ཚོ་བཙོན་ཁང་ནང་གི་ཁྲིམས་ཆད་དེ་ཚོ་ལས་ཨ་ནི་ཁྲིམས་གཅོད་གོ་ཡ་ལེ་མང་པོ་འདུག་བ། རེད་བ། འདི་ནང་བཞིན་རེད་བ། ད་ཁོ་ཉེས་པ་ཆེ་ཆུང་ལ་དཔག་པའི་ཁྲིམས་གཅོད་བཏང་གི་འདུག་བ། ད་ལས་འབྲས་ཀྱི་ནང་ལོགས་ལ། ལས་སྟོབས་ཆེ་ཆུང་ལ་དཔག་པའི་སྡིག་པ་མི་དགེ་བ་ལས་སྟོབས་ཆེ་ཆུང་ལ་དཔག་པའི་དེ་གི་ཚོད་ཀྱི་ཁྲིམས་ཆད་འདྲ་བོ་ཅིག་ཕོག་ཡོང་གི་རེད་ཁོ། ཉེས་ཆད་ཅིག་ཕོག་ཡོང་གི་རེད་བ། རང་གཞུང་གི་ཁྲིམས་ཀྱི་ནང་ལོགས་ཉེས་ཆད་ཅིག་ཕོག་ཡོང་གི་རེད། ཕོག་ཡོང་དུས་ཁོ་དུད་འགྲོ་ལས་ཨ་ནི་ད་དུང་སྡུག་བསྔལ་མང་བ་ཡོད་ས་ཅིག་ཡོད་ཆོག་མ་བཟོ་རེད་མི་འདུག་ད་ཡིན་ན་ཡང་དེ་གི་བཟོ་ལྟ་ག་འདྲས་ཡོད་རེད། ག་པར་ཡོད་རེད། རེད་བ། ང་ཚོས་འཁོར་བའི་འཁོར་ལོ་ཆ་ལྔ་པ་དེ་སྲིད་པ་འཁོར་ལོ་ན་བྲིས་པ་ནང་བཞིན་དེ་འདྲ་ཡོད་རེད་པས་ཟེར་བ། དེ་ན་འབྲི་རྒྱུ་དེ་ཚོ་ནི་བཟོ་ལྟ་དེ་མི་འདྲ་བོ་བྱས། དེ་ནས་ཁྲོ་ནང་ལ་ཅིག་ཆུ་ཁོལ་མ་ནང་ཡར་བཙོས་དེ་འདྲ་བོ་དེ་འདྲ་བྲིས་འདུག་མགོ་ཡར་ཐོན་ནས། ཁ་ཤས་ནི་གད་མོ་ཤོར་ནས་དེ་འདྲ་བཟོས་ཤག་ཨ་ནི་ཁྲོ་ཆུ་ཁོལ་མ་ནང་བཙོས་ནས་གད་མོ་ཤོར་ཐུབ་ཀྱི་ཡོད་ན་ད་ཡག་པོ་རེད་བ། ཞེ་དྲག་སྡུག་བསྔལ་ཡོད་ཚོད་མ་རེད། རེད་བ། ད་དེ་འདྲ་ཡིན་དགོས་ཀྱི་མ་རེད། དེ་འདྲ་ཡིན་དགོས་ཀྱི་མ་རེད་བསམ་གྱི་འདུག་རེད་བ། དམྱལ་བ་ཟེར་དུས་དེ་འདྲ་ང་ཚོ་གི་ད་ང་རང་ཚོ་གི་སྣང་ཚུལ་འདྲ་བོ་ཞིག་ཕར་ཅིག་བྲིས་རེད་བ། ད་དུད་འགྲོ་གི་སྐྱེ་གནས་དེ་ལ་ང་ཚོ་དུད་འགྲོ་ཡིན་ད་བཟོ་ལྟ་དེ་འདྲ་འདྲ་བོ་ཞིག་ཡིན་དགོས་རེད་ཟེར་ཡ་ཚེ། ཚོད་ཁོ་རང་ཐལ་ཁོ་རང་མི་འདུག་རྒྱ་མཚོ་ནང་ལ་མར་ཅིག་བལྟས་པ་ཡིན་ན་ཤིང་ཡིན་རྡོ་ཡིན་སྲོག་ཆགས་ཡིན་ཅིག་ཉ་ལེ་ཉུ་ལེ་དེ་འདྲ་འགྲོ་བསྡད་མཁན་འདྲ་བོ་ཟ་བསྡད་མཁན་འདྲ་བོ་དེ་འདྲ་འདུག་ཅིག་ཁྱད་མཚར་དེ་འདྲ་འདུག་རེད་བ། རྐང་པ་མང་པོ་ཡོད་རྒྱུ་འདྲ་བོ་ཡང་དེ་ཕྱོགས་གཅིག་ན་རྩི་ཤིང་འདྲ་བོ་མེད་ན་ས་ས་འདྲ་བོ་ཡང་ཕྱོགས་གཅིག་ན་སེམས་ཅན་དངོས་གནས་ཡིན་པའི་བཟོ་འདྲ་ཅིག་འཚོ་བ་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་དེ་འདྲ་མང་པོ་ཞིག་འདུག་ད་དེ་འདྲའི་འདྲ་བོ་ལྟ་དུས་ཙམ་ནས་མཐའ་དང་མུ་དང་ཚད་ཟེར་གྱི་ཡོད་ས་མ་རེད་བ། ཁོ་སྲོག་ཆགས་ཀྱི་བཟོ་ལྟ་དེ་རེད་བ། ད་དེ་འདྲ་ཡིན་དུས། གང་བྱས་ད་དེ་འདྲ་བྱས་ནས་མར་དགོངས་པ་བཞེས་ཡ་རེད་བ། ད་ང་ཚོ་ད་དེ་བར་དུ་འགྲོ་བ་བྱེད་ཡ། ད་དེ་ནས་མར་རྒྱ་ཡན་སྐར་མའི་བར་དང་མཐའ་འཁོབ་ཏུ་ཀླ་ཀློ་ཅན་དང་གླེན་ཞིང་ལྐུགས་པ་ཉིད། ད་དེ་རྒྱ་ཡན་སྐར་མའི་ཡུལ་དུ་སྐྱེས་པ་ཟེར་དུས་ཙམ་པ་ནི་ད་མུན་པའི་བསྐལ་པ་ལ་སྐྱེས་པ་དེ་རེད། མུན་བསྐལ་ལ་སྐྱེས་པ་དེ་རེད་བ། ད་ང་ཚོ་དེ་བསྐལ་པ་ལ་ཡར་འཕེལ་དང་མར་འགྲིབ་གཉིས་བཤད་ཀྱི་རེད། ད་ཚེ་དང་བསོད་ནམས་རང་གི་ངང་གིས་ཁོ་ཡར་འཕེལ་བའི་སྐབས་ལ་ད་དེ་འདྲའི་དུས་ཚོད་དེ་ལ་སངས་རྒྱས་འཇིག་རྟེན་ཁམས་ལ་རྩ་ཉིད་ནས་བྱོན་གྱི་མ་རེད་གསུང་གི་འདུག་བ། རེད་བ། ཆོས་ཀྱི་སྒྲ་རྣ་ཡིས་གོ་ཡ་མེད་པ་རེད། ད་དེ་ཡོད་དུས་དེ་ལ་ཡང་མུན་པའི་བསྐལ་པ་གསུང་གི་འདུག་བ། རྒྱ་ཡན་སྐར་མའི་དུས་ལ་སྐྱེས་པ། མུན་བསྐལ་ལ་སྐྱེས་པ། ད་ཡུལ་མཐའ་འཁོབ་ཏུ་སྐྱེས་པ་དེ་དེ་རེད། ང་ཚོ་དེ་འཁོར་རྣམ་བཞིར་མི་འགྱུར་བའི་ཡུལ་སྐྱེས་སོང་བ་དེ་རེད་བ། ད་འཁོར་རྣམ་པ་བཞི་དེ་ལས་ང་ཚོ་དགེ་སློང་ཕ་མ་གཉིས་དང་། གཞུང་ཁ་ཤས་ནང་ལ་དགེ་ཚུལ་ཕ་མ་གཉིས་བཞག་གི་འདུག་ཁ་ཤས་ནང་ལ་དགེ་བསྙེན་ཕ་མ་གཉིས་བཞག་ས་ཡང་མང་པོ་འདུག་རེད་བ། ད་དེ་འདྲ་བསམ་བློ་བཏང་ཡ་རེད་བ། འཁོར་རྣམ་བཞི་ཅིག་དེ་བ་ལས་སོ་སོའི་གཡས་གཡོན་ལ་ཡོད་པ་བྱས། དེ་ཚོ་གིས་ཨ་ནི་མདོའི་བསྟན་པ་ཉམས་བཞེས་གནང་ས་གི་དུས་འདྲ་པོ་ཅིག་ཡིན་དགོས་ཀྱི་འདུག་ད་དེ་ནས་ག་ཡིན་ན། ཀླ་ཀློ་ཅན་དང་གླེན་ཞིང་ལྐུགས་པ་ཉིད། ད་དེ་ང་ཚོ་ག་རེ་ཟེར་དེ། ཡུལ་མཐའ་འཁོབ་ཏུ་སྐྱེ་བ་ཟེར་གི་རེད་བ། ད་ཡུལ་མཐའ་འཁོབ་ཏུ་ང་ཚོ་ཀླ་ཀློ་ལ་སྐྱེ་བ་ད་དེ་རེད། ཡུལ་མཐའ་འཁོབ་ཏུ་ཕར་ང་ཚོ་དེ་ཆོས་སྒྲ་མེད་པ་བྱས་ནས་ཅིག་ཆོས་མེད་ས་འདྲ་པོ་དང་། ཡང་མིན་ན་ད་ང་ཚོ་ཀླ་ཀློ་ཟེར་ཡ་དེ་ཚོ་ལ་མི་ཚོ་ཅིག་མཐོང་ཆུང་བྱས་ན་ཡག་པོ་མི་འདུག་དེ་ཅིག་ཆོས་ལུགས་གཞན་པ་དེ་འདྲ་ལ་ཡང་ངོས་འཛིན་བྱེད་ས་དེ་འདྲ་ཡོད་རེད་བ། ད་མིང་སྨོས་ནས་བྱས་དེ་ནས་བདེ་པོ་ཅིག་མི་འདུག་དེ། ཀླ་ཀློ་ཟེར་ཡ་དེ། ད་ཆོས་ཁས་མི་ལེན་མཁན་དེ་ཚོ་ང་ཚོ་ཀླ་ཀློ་ཟེར་ལབ་དགོས་རེད། ད་དེ་འདྲས་ཀྱི་ཡུལ་ལ་སྐྱེས་པ། ད་གླེན་ཞིང་ལྐུགས་པ། གླེན་ཞིང་ལྐུགས་པ་དེ་གཙོ་བོ་དེ་ང་ཚོ་འདི་རེད་ག་རེ་ཟ། དབང་པོ་མ་ཚང་བ་ད་ག་རང་རེད་ད། ཡིད་ཀྱི་དབང་པོ་མ་ཚང་བ་དེ། ད་ཚུར་རྡོག་རྡོག་བྱས་པ་ཡིན་ན་སེམས་པ་འཁྲུག་བསྡད་པ་དེ། རེད་བ། ད་ང་ཚོ་དེ་དེང་སང་རིག་ཚོད་མ་ཟིན་པ་བྱས་བྱས་དེ་སེམས་ཁམས་ཀྱི་ཁོ་རང་ཚོ་སྨན་བཅོས་བྱེད་ས་དེ་འདྲའི་སྨན་ཁང་དེ་ཚོ་ནང་ལོགས་ལ་སྨྱོན་པ་སྨན་བཅོས་ཁང་དེ་འདྲ་འདུག་ད་དེ་ཚོ་ནང་ལ་ཁོ་སེམས་འཁྲུག་བཞག་ཟེར་ནས་ཕར་ཁྲིད་ནས་ཕ་གིར་བཞག་བཞག་གི་འདུག་ནང་ལ་ཉར་གི་མི་འདུག་ཁོ་སེམས་རྙོག་སོང་ན། ད་གཙོ་བོ་དེ་ང་ཚོ་ཡིད་དབང་ལ་སྐྱོན་ཤོར་བ་དེ་རེད། ཡིད་དབང་ལ་ཡིད་ཀྱི་དབང་པོ་ལ་སྐྱོན་ཤོར་བ་དེ། ད་ཆོས་སྒྲུབ་པ་ལ་ང་ཚོ་སེམས་པ་ཐང་ཐང་ཡིན་དགོས་པ་དེ་ཧ་ཅང་གནད་འགག་ཆེན་པོ་ཡིན་པ་བྱས། ད་དེ་ག་ལས་མིག་གི་དབང་པོ་ཐང་ཐང་ཡིན་དགོས་ཀྱི་འདུག་དེ་ནས་ཨ་མཆོག་ཐང་ཐང་ཡིན་དགོས་ཀྱི་འདུག་ད་སྣ་ཁུང་ནས་དྲི་མ་མ་བྲོ་ཡ་འདྲ་བོ་དང་། ཨ་ནི་རོ་བྲོ་བ་མ་མྱོང་བ་འདྲ་བོ་དང་། དེང་སང་དེ་ཀོ་རོ་ན་བྷ་རི་སི་ན་སོང་ན་ཁ་ལག་བྲོ་བ་མི་འདུག་ཟེར་གྱི་འདུག་དེ་དབང་པོ་མ་ཚང་སྐད་ཆགས་མ་རེད་བ། རེད་བ། སྐྱོན་ཞེ་དྲག་ཡོད་མ་རེད། ཁོ་ཆོས་སྒྲུབ་ཆོག་གི་རེད། ཁ་ལག་བྲོ་བ་མི་འདུག་ཟེར་གྱི་འདུག་དེ་ནས་སྣ་ཁུང་ནང་ལ་དྲི་མ་བྲོ་གི་མི་འདུག་ལབ་ཀྱི་འདུག་དེ་ཞེ་དྲག་ཁྱད་པར་མི་འདུག་དེ་ཞེ་དྲག་ཁྱད་པར་མི་འདུག་ཡང་ཁོ་ཚོ་དབང་པོ་དྲུག་ནང་ནས་དབང་པོ་དྲུག་ནང་ནས་གཙོ་བོ་དེ་ད་གསུམ་དེ་ཚང་དགོས་ཀྱི་ཡོད་རེད། རེད་བ། ཡིད་ཀྱི་དབང་པོ་ཚང་དགོས་ཀྱི་རེད། མིག་གི་དབང་པོ། ད་མིག་གི་དབང་པོ། ད་ཨ་མཆོག་གོན་ན། ཨ་མཆོག་གོན་ན་མིག་མ་མཐོང་ན་ཏོག་ཙམ་ལྟ་ཡ་ཡོད་རེད་དེ། རེད་བ། ད་ཡང་མིག་ཐང་ཐང་ཡིན་ནི་ཁོ་ཨ་མཆོག་མ་གོན་ན་ཅིག་ལྟ་ཡོད། ཁོ་གསུང་རབ་ཀློག་ཤེས་ན་ཁོ་དེ་ཅིག་བྱས་འདུག་བ། ད་དེ་འདྲ་བྱས་ནས་མི་ཁོམ་པའི་གནས་བརྒྱད་དེ་འགྲིག་འདུག་བས། ག་རེ་ཟ། ཨ་ནི་ཚེ་རིང་ལྷ་ཉིད་གང་ཡང་རུང་བ་ནི་ལྷ་རྫས་རིན་པོ་སྐྱེ་བ་དེ་གཅིག་རེད་བ། ལྷ་རྫས་རིན་པོ་སྐྱེ་བ་དེ་ང་ཚོ་ཡི་གེ་ད་དེ་ཚོ་ཤིན་ཏུ་བཀོལ་རྒྱུ་འདྲ་ཞིག་རེད་ད། ལས་སླ་པོ་དེ་བ་སྐྱེ་གི་མ་རེད། ཁ་ཤས་ཨ་ནི་བསམ་གཏན་བཞི་པའི་གནས་ལ་བརྒྱད་ཡོད་རེད། དེ་ནང་གི་འབྲས་བུ་ཆེ་བ་ཟེར་ཡ་ཞིག་འདུག་ཡང་ང་ཚོ་ཆར་པ་ཟེར་ཉུང་ངུ་སུ་མཁྱེན་གི་རེད་བ། འབྲས་བུ་ཆེ་བ་སྤྱི་བཞིན་གྱི་གནས་ལས་ང་ཚོ་དགོན་པའི་ཚུལ་དུ་ཡོད་ཟེར་གོ། ད་དེ་བྱེད་དུས་ཀི་ལོ་མི་ཊར་གཅིག་གཉིས་ཀྱི་ཆོད་རྒྱུ་རེད་བ་ཞིག་བརྩི་དགོས་རེད། དེ་འདྲའི་ཆོད་པའི་ད་གནས་ཅིག་ཡོད་པ་བྱས། ད་དེ་ནང་ལས་ཨ་ནི་འདུ་ཤེས་མེད་པ་བ། འདུ་ཤེས་མེད་པ་ཡི་ལྷ་ལ་ཡ་སྐྱེ་ཡ་དེ་རེད། ལྷ་རྫས་རིན་པོ་སྐྱེ་བ་ཟེར་དེ། ད་དེ་བ་སྐྱེས་པ་ཡིན་ན་བསྐལ་པ་མང་པོ་ཞེ་པོ་ཅིག་ཡི་གེ་ལྷག་གི་ཡོད་པ་བྱས། ད་ཅིག་དང་པོ་ཡ་སྐྱེ་དུས་ང་གནས་དེ་ལ་སྐྱེས་སོང་བསམ་པའི་སྐྱེ་སེམས་ཅིག་མངོན་དུ་གྱུར་གི་རེད། ཐ་མ་ཤི་ཡོང་དུས་ཤི་སེམས་ཅིག་འཆི་སེམས་ཅིག་མ་གཏོགས་དེ་གི་བར་ལས་ང་ཚོ་གཉིད་འཐུག་ཁོག་ན་ཅིག་ནག་འཐོམ་འདྲ་པོ་ཅིག་ཡིན་ཚུལ་རེད་ད། རེད་བ། ཚོར་བ་དང་འདུ་ཤེས་གང་ཡང་མེད་ནས་བསྡད་དགོས་རེད་བ། ད་དེ་ཕྱི་རོལ་པ་ཁོ་རང་ཚོ་གི་དེ་ཐར་པ་བརྩི་དགོས་རེད། དེ་ཐར་པ་བརྩི་དགོས་རེད་བ། ད་ཐར་པ་ཟེར་ཡ་དེ་ནག་འཐོམ་འདྲ་བོ་ཅིག་ལ་བརྩི་ན་ཞེ་དྲག་མི་འདུག་ཆོ་མི་འདུག་འདུག་ང་ཚོ་གཉིད་མཐུག་པོ་ཁུག་དུས་ནག་འཐོམ་འགྲོ་གི་འདུག་ཐར་པ་དེ་འདྲ་འདྲ་ཞིག་ཡིན་ན་ད་ཐར་པ་དེ་ཆོ་ཞེ་དྲག་མི་འདུག་བསམ་གི་འདུག་རེད་བ། རེད་བ་ཡ། དེ་ད་ང་ཚོ་ལ་ཉམས་མྱོང་འདུག་བ། ཨ་ནི་དྲན་མེད་དུ་བརྒྱལ་འགྲོ་དུས་ནག་འཐོམ་འགྲོ་གི་ཡོད་རེད་བ། ཁ་ཤས་སྨན་ཁང་ནང་ལ་ཞག་པོ་ལྔ་དྲུག་དྲན་མེད་དུ་དྲན་པ་མ་གསོས་པ་བྱས་ནས་ཡང་ག་ལེ་པ་ར་ཅིག་ཁོ་ཡང་དྲན་པ་གསོས་གི་འདུག་བ། དེ་རིང་དྲན་མེད་དུ་བརྒྱལ་བའི་ཚེ་ཁོ་ནག་འཐོམ་འགྲོ་བསྡད་ཡོད་རེད་ཁོ། འོ་ད་དེ་འདྲ་རེད་བ་རེད་ཤག་ང་ཚོ་ད་དེ་གི་ག་རེ་ཟ། མི་ཁོམ་པའི་གནས་བརྒྱད་དེ། མི་ཁོམ་པའི་གནས་བརྒྱད་ག་རེ་རེད་སོང་། ད་མི་མ་ཡིན་པས་བསྡུས་པ་བཞི་རེད་བ། དམྱལ་བ། ཡི་དྭགས། དུད་འགྲོ། ལྷ་ཚེ་རིང་པོ་སྐྱེ་བ་བཞི་དེ་རེད། རེད་བ། ད་དེ་ནས་མིའི་འགྲོ་བས་བསྡུས་པ་བཞི་ག་རེ་རེད། དེ་ནས་ལོག་ལྟ་ཅན། རེད་བ། དེ་ནས་ཡུལ་མཐའ་འཁོབ་ཏུ་སྐྱེ་བ། རེད་བ། དེ་ནས་དབང་པོ་མ་ཚང་བ། རེད་པས། ལོག་ལྟ་ཅན་བྱས། དབང་པོ་མ་ཚང་བ་བྱས། ཨ་ལས། རྒྱ་ཡན་སྐབས་མེད་པ་ལ་སྐྱེ་བ། མུ་གེ་ལ་སྐྱེ་བ། འོ་དེ་བཞི་དེ་རེད། བཞི་ཚང་སོང་བས། ལོག་པར་ལྟ་བ་འཛིན་པ། རྒྱ་ཡན་སྐབས་མེད་པ། མཐའ་འཁོབ་ཏུ་ཀླ་ཀློ་སྐྱེ་བ་གསུམ། གླེན་ཞིང་ལྐུགས་པ། ད་བཞི། འོ་དེ་རེད་ཤག་འོ་དེ་བཞི་དེ་རེད། གླེན་ཞིང་ལྐུགས་པ་ཟེར་ད་དབང་པོ་མ་ཚང་བ་དེ་རེད། ད་ཚེ་རིང་ལྷ་གཉིས་གང་ཡང་རུང་བ་ནི། སྐྱེ་བ་བཞེས་ཀྱིས་མི་ཁོམ་སྐྱོན་བརྒྱད་པོ། དེ་དག་དང་འདྲ་ཁོམ་པ་རྙེད་ནས་ནི། སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད་ཟེར། རྒྱལ་པོ་བདེ་སྤྱོད་བཟང་པོ་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་ནི། ཁྱེད་རང་ད་ལྟ་ཆོས་སྒྲུབ་པ་ལ་དངོས་གནས་ཁོམ་དུ་ཡོད་རེད་ད་ཟེར་བ། མི་ཁོམ་པའི་གནས་བརྒྱད་ལས་ཐར་བ་ཡོད་དུས་ཁོམ་དུ་ཡོད་རེད། ད་ཁྱེད་རང་གིས་འཁོར་བའི་སྐྱེ་གནས་འདི་ལྡོག་ཡག་གི་ཐབས་ཤེས་བྱེད་དང་ཟེར་བ། ཐབས་ཤེས་བྱེད་གོ་སྐབས་དམ་འཛིན་བྱེད་དང་། ད་དུས་ཚོད་ད་ལྟ་རེད་ད་ཟེར་ནས་ཤུགས་ཆེན་པོ་གསུང་གི་འདུག་བ། ད་སྐྱེ་བ་བཟློག་པའི་སླད་དུ་འབད་པར་མཛོད་ཟེར་དུས་ཚང་མ་ང་ཚོ་ལ་ཚུར་ང་རང་ལ་ལབ་སོང་ཟེར་དེ་ཚོ་གོ་དགོས་ཀྱི་ཟེར་བ་དེ་རེད། རྒྱལ་པོ་བདེ་སྤྱོད་བཟང་པོ་གཅིག་པོ་མ་ཡིན་པ་བྱས། ད་ང་ཚོ་འདི་འདྲའི་བྱེད་དུས་སྐར་མ་10་ལྷག་ཙམ་ཡར་བརྒལ་ཚར་ཤག་ད་དེ་ང་ཚོ་འགྱོད་པ་བཅུ་དེ། རང་འགྱོད་ལྔ་དང་གཞན་འགྱོད་ལྔ་བཅུ་དེ་ད་ང་ཚོ་སང་ཉིན་ཞུ་གི་ཡིན་རེད་བ། དེ་རིང་དེ་ཏོག་ཙམ་དུས་ཚོད་རིང་དྲགས་འདུག་རིང་དྲགས་འདུག་ད་ཆུ་ཚོད་1་དང་སྐར་མ་20་འགྲོ་ཚར་སོང་། ད་སང་ཉིན་ང་ཚོ་དྲ་རྒྱ་དེ་དཀའ་ངལ་མི་འཕྲད་པའི་ཐབས་ཤེས་བྱེད་ཀྱི་ཡིན་རེད་བ། དེ་རིང་རྣམ་པ་ཚོ་ལ་ཡང་དེ་བཟོད་པ་བཞེས་ཡག་གི་ང་ཚོ་གོ་སྐབས་འདྲ་པོ་གཅིག་ཆགས་སོང་བ་དེ། ཡ་ཡ། ཨ་ནི་སང་ཉིན་མཇལ་ཡོང་རེད་བ། བསྡད་བཞག་གིན་ད།